ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པ་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་འདི་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། ཁ་སང་བར་པ། ད་གཉིས་པ་བཤད་པའི་སྐབས། གཉིས་པ་དེ་ལ་ཡང་། མཚན་ཉིད་དང་མཚན་གཞི། སོ་སོའི་དོན་གཏན་ལ་དབབ་པ་རྣམ་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་ཚད་མ་བཤད་པ་དང་རྗེས་དཔག་ཚད་མ་བཤད་པ་གཉིས་ཡོད་པ་ལས། ཨ་ནི་སྐབས་སུ་བབ་པ་མངོན་སུམ་ཚད་མ་བཤད་པ། དེ་ལ་ཡང་། ཨ་ནི་མངོན་སུམ་ཡང་དག་བཤད་པ། ལོག་ཕྱོགས་མངོན་སུམ་ལྟར་སྣང་བཤད་པ། ཚད་མ་དང་འབྲས་བུ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ། དེ་ནི་དང་པོ་བཤད་པའི་སྐབས་དེ་ལ་ཡང་། ཨ་ནི་མཚན་ཉིད། མཚོན་བྱའི་དབྱེ་བ། མཚན་གཞི་སོ་སོའི་དོན་བཤད་པ་གསུམ་ཡོད་པ་ལས། ད་སྐབས་སུ་བབ་པ་གསུམ་པ། ཨ་ནི་མཚན་གཞི་གི་སོ་སོའི་དོན་བཤད་པ། འདི་ལ་ཡང་། ད་བཞི་ཡོད་རེད། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཞི་ཡོད་པ་ལས། ད་དང་པོ་དབང་པོ་མངོན་སུམ་བཤད་པའི་སྐབས། འདི་ལ་ཡང་། ཨ་ནི་མཚོན་པར་བྱེད་པའི་མཚན་ཉིད། མཚན་གཞིའི་དབྱེ་བ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ། མཚོན་བྱའི་སྒྲ་དོན་བཤད་པ། ཨ་ནི། བཞི་ཡོད་པ་ལས། ད་སྐབས་སུ་བབ་པ་གསུམ་པ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། བཤད་པའི་སྐབས་སུ། འདི་ལ་ཡང་། དབང་པོ་ལས་སྐྱེས་པའི་དང་། གཞན་རིག་གིས་ཤེས་པའི་དང་། རྟོག་བྲལ་གྱི་དང་། མ་འཁྲུལ་བའི་དོན་ངེས་པར་བྱ་བ་ཟེར་ནས་བཞི་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་དོན་ངེས་པར་བྱ་བ་ཟེར་དེ་ཆ་ཚང་ལ་སྦྱར་ཡ་རེད། མཐའ་ཡི་ས་བཅད་མེད་ལྟ་བུ་གང་ལ་ཡང་སྦྱར་དགོས་རེད། དབང་པོ་ལས་སྐྱེས་པའི་དོན་ངེས་པར་བྱ་བ། གཞན་རིག་གིས་ཤེས་པའི་དོན་ངེས་པར་བྱ་བ། རྟོག་བྲལ་གྱི་དོན་ངེས་པར་བྱ་བ། མ་འཁྲུལ་བའི་དོན་ངེས་པར་བྱ་བ་ཟེར་ནས། འོ་འདུག་སེ་བྱས་ནས། ས་བཅད་དེ་སྦྱར་ནས། ས་བཅད་དེ་འདྲ་བཙུགས་དགོས་རེད། དེ་ནས་དང་པོ། ད་དབང་པོ་ལས་སྐྱེས་པའི་གི་དོན་ངེས་པར་བྱ་བ། ད་ངེས་པར་བྱ་བ་ཟེར་ན་ཐག་བཅད་པ། གཏན་ལ་དབབ་པ་ཟེར་དགོས་རེད་བ། ད་དང་པོ་ལ། དབང་པོ་ལས་སྐྱེས་པའི་དོན་ངེས་པར་བྱ་བ་དེ་ལ། ཨ་ནི་བདག་རྐྱེན་དབང་པོ་ངོས་བཟུང་བ་དང་། དེ་ལས་སྐྱེས་པར་སྒྲུབ་པ་ཟེར་ནས་རྣམ་པ་གཉིས་ཡོད། ད་དེ་འདྲ་ཡིན་དུས་ཙམ་པ་ལ། དབང་པོ་མངོན་སུམ་སྐྱེས་པའི་གི་རྒྱུ་ལ་ཡ། གསུམ་ཡོད་རེད་བ། བདག་རྐྱེན། དམིགས་རྐྱེན། དེ་མ་ཐག་རྐྱེན་གསུམ་ཡོད་པའི་ནང་ནས། ཨ་ནི་བདག་རྐྱེན་ཟེར་དེ་ག་རེ་ཡིན་པ་ཕར་ངོས་བཟུང་གི་ཡིན། ཨ་ནི་བདག་རྐྱེན་ངོས་བཟུང་ཚར་ནས་དེ་ལས་སྐྱེས་པར་སྒྲུབ་པ་ལབ་དུས། ད་བདག་རྐྱེན་དབང་པོ་དེ་ལས། ཨ་ནི་དབང་པོ་མངོན་སུམ་དེ་ག་འདྲས་སྐྱེ་གི་ཡོད་པ་དེ་རིགས་པ་གིས་མར་སྒྲུབ་ཀྱི་ཡིན། དེ་ལས་སྐྱེས་པར་སྒྲུབ་པ། དེ་འདྲ་གི་གཉིས་ཡོད་པ་ལས་དང་པོ་ནི་ད། ད་བདག་རྐྱེན་དབང་པོ་ཟེར་ཡ་དེ་ད་ང་ཚོ་ངོས་བཟུང་ཡ་རེད་ད། ད་བདག་རྐྱེན་གོང་ལ་ཡ། ཨ་ནི། ག་རེ། དབང་པོ་མངོན་སུམ་གྱི་མཚན་ཉིད་བཤད་པའི་སྐབས་སུ་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་དངོས་སུ་སྐྱེས་པའི་གཞན་རིག་གི་ཤེས་པ། རྟོག་བྲལ་མ་འཁྲུལ་བའི་རིག་པ་ཟེར་ནས་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་གྱི་ཚིག་ཅིག་ཐོན་པ་རེད་བ། ད་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་དེ་ག་འདྲ་ཅིག་ལ་འཇོག་གི་ཡོད་ཟེར་ན། ད་དེ་མ་བཤད་རེད། དང་པོ་ནི། རིགས་གཏེར་རང་འགྲེལ་ལས། ད་དང་པོ་རིགས་གཏེར་རང་འགྲེལ་གྱི་ལུང་ཅིག་མར་འདི་ནས་གསུངས་གནང་འདུག་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་འགྲུབ་ཀྱང་། རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་འཛིན་ནུས་ཤིག་ཡིན་ཏེ། དེ་ཡང་དམིགས་བརྟག་གི་ནང་ལོགས་ལ་ལྷན་ཅིག་བྱེད་དབང་ནུས་པ་ཡི་ངོ་བོ་གང་ཡིན་དབང་པོ་ཡིན་ཞེས་པས་སོ། ད་འདི་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ལ་དེ་འདྲ་ཅིག་གསུངས་འདུག་ད་འདི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ངོས་བཟུང་བའི་སྐབས་ལ་རང་འགྲེལ་གྱི་ནང་ལ་དེ་འདྲ་བྱས་ནས་ངོས་བཟུང་བཞག་རེད་བ། ད་འདི་ག་རེ་གསུང་གི་རེད་ཟེར་ན། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་ཟེར་དུས་ཙམ་པ། ད་གྲུབ་མཐའ་འགའ་ཞིག་ཟེར་དུས་ཙམ་པ་ལ་གྲུབ་མཐའ་བྱེ་བྲག་སྨྲ་བ་དང་སེམས་ཙམ་པ་དེ་རེད། མདོ་སྡེ་པའི་གི་ལུགས་ལ། ཨ་ནི་གྲུབ་མཐའ་འགའ་ཞིག་བྱེ་བྲག་སྨྲ་བ་དང་སེམས་ཙམ་པ་ལ་ སྒྲུབ་པའི་ཟེར་ན་ཡང་འདྲ། ཁོང་རྣམས་ཀྱིས་ཁས་བླངས་པའི་གི་དབང་པོ་ནང་བཞིན་གྱི་རིགས་པ་གིས་སྒྲུབ་མི་ཐུབ་པ་ཡིན་ན་ཡང་ཟེར་བ་རེད། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་སྒྲུབ་ཀྱང་ཟེར་ན། ཨ་ནི་བྱེ་བྲག་སྨྲ་བ་གིས་ཁས་ལེན་པའི་གི་དབང་པོ་གཟུགས་ཅན་པ་ནང་བཞིན་གྱི་མདོ་སྡེ་པའི་གི་ལུགས་ལྟར་ན་རིགས་པས་ཀྱིས་སྒྲུབ་མི་ཐུབ་པ་ཡིན་ན་ཡང་ཟེར། ད་ག་ནང་བཞིན་སེམས་ཙམ་པ་གིས་ཁས་བླངས་པའི་གི་དབང་པོ། སེམས་ཙམ་པས་ཁས་བླངས་པའི་གི་དབང་པོ་དེ་ཡང་མདོ་སྡེ་པའི་གི་ལུགས་ལ་རིགས་པ་གིས་སྒྲུབ་མི་ཐུབ་པ་ཡིན་ན་ཡང་ཟེར། རོ། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་སྒྲུབ་ཀྱང་ཟེར། འོ་འདུག་སེ་བྱས་ནས། ཡིན་པ་ཡིན་ན་ཡང་མདོ་སྡེ་པའི་གི་ལུགས་ལ་དབང་པོ་ཟེར་གྱི་ཡོད་རེད། དེ་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས་དེ་ནས་གསུངས་འདུག་རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་འཛིན་ནུས་ཤུགས། འཛིན་ནུས་ཤིག་འཛིན་ནུས་པའི་ནུས་པ་ཞིག་ཟེར་དགོས་རེད་བ། ད་འཛིན་པའི་གི་ནུས་པ་ཞིག་ཟེར་དགོས་རེད་བ། འོ་དེ་འདྲ་ཅིག་ཡོད་རེད། ད་རྟེན་གཟུགས་ཅན་ཟེར་ཙམ་པ་ལ་ད་ལྟ་ང་རང་ཚོ་རྟེན་གཟུགས་ཅན་དེ་འདི་ལ་བརྩི་ཡ་རེད། མིག་རྣ། སྣ། ལྕེ། ལུས། རྟེན་འདི་རེད་བ། ད་དེ་མིག་ཁྲ་རིལ་རིལ་ཡོད་པ་དང་། སྣ་ལེབ་ལེབ་ཡོད་པ་དང་། སྣ་ཁུག་ནི་རིང་པོ་ད་ནར་ནར་ཡོད་པ་དང་། ལྕེ་ལེབ་ལེབ་ཡོད་རེད་བ། འོ་དེ་འདྲའི་གི་རྟེན་གཟུགས་ཅན། ད་རྟེན་ལ་འདི་སྐབས་སུ་དབང་པོ་གི་རྟེན་འདི་རེད་ད། ད་དབང་པོ་འདི་སུ་ལ་བརྟེན་ནས་ཡོད་རེད་ཟེར་དུས་ཙམ་པ་ལ་མིག་ཁྲ་རིལ་རིལ་ཡོད་པ་འདི་ལ་བརྟེན་ཡོད་རེད། ཨ་ནི་སྣ་ཁུག་ཨ་ནི་ད་ནར་ནར་ནང་ལོགས་ལ་སྣ་ཁུག་ནར་ནར་དེ་ལ་བརྟེན་ཡོད་རེད་ཁོ། ད་ག་ནང་བཞིན་སྣ་ཁུག་ལེབ་ལེབ་སྣ་ཨམ་ཅོག་ཡོད་རེད། ད་ཨམ་ཅོག་ལེབ་ལེབ་ལ་ཨ་ནི་དབང་པོ་དེ་བརྟེན་ཡོད་རེད། ད་ཁོ་འདི་ལ་ཡ་བརྟེན་ནས་བའོ་ར་ཏ་ཏ་རིང་པོ་བརྟེན་ན་བརྟེན། ད་རྟེན་ལ་འདི་སྐབས་སུ་ར་ཏ་ཏ་རིང་པོ་བརྟེན་ན་རྟེན་འདི་ད་བརྟེན་ས་གི་གཞི་དེ་ཆགས་ཡོད་རེད་བ། བརྟེན་ས་གི་གཞི་དེ། ད་དབང་པོ་དེ་སུ་ལ་བརྟེན་ཡོད་རེད་ཟེར་དུས་ཙམ་པ་ལ་ད་མིག་ཁྲ་རིལ་རིལ་འདི་ལ་བརྟེན་ཡོད་རེད། དང་པོ་མིག་གི་དབང་པོ་ལ་བཤད་ན་ད་མིག་གི་དབང་པོ་གི་བསྡད་ས་དེ་ག་བ་རེད་རོ། འདི་སྐབས་སུ་དེ་མིག་ཁྲ་རིལ་རིལ་ལ་བརྟེན་བསྡད་ཡོད་རེད། ད་མིག་གི་དབང་པོ་དེ་འདི་ལ་བརྟེན་བསྡད་ཡོད་རེད། རོ། འོ་དེ་རྟེན་གཟུགས་ཅན། རྟེན་གཟུགས་ཅན་འདི་དག་ལ་ཟེར་དུས་ཙམ་པ་ལ་གཟུགས་ཅན་ལྔ་འདུག་བ། དེ་མིག་རྣ། སྣ། ལྕེ། ལུས། འོ། འདི་དག་ལ་ཡོད་པའི། འོ་རྟེན་གཟུགས་ཅན་འདི་དག་ལ་ཡོད་རེད། འོ་འདི་དག་ལ་ཡོད་པའི་གི་ཡུལ་ལྔ་ལ་འཛིན་ནུས་ཤིག་ཟེར་དུས་ཙམ་པ་ལ་ད་ཡུལ་ལྔ་ཐམ་པ་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ། འོ་ད་རྟེན་གཟུགས་ཅན་ལྔ་ལ་ཡོད་པའི། ཨ་ནི། དེ་ལ་བརྟེན་ནས་སྐྱེས་པའི་གི་དབང་ཤེས་འདི་གིས་ཁོ་རང་གི་ཡུལ་ཁ་ཁ་ཁ་འཛིན་ཐུབ་ཀྱི་ཡོད་རེད་བ། ཡུལ་ཁ་ཁ་ཁ་འཛིན་ཐུབ་པའི་གི་ནུས་པ་གཅིག་ཡོད་རེད་ད། འདི་ནུས་པ་དེ་ག་བ་ལ་ཡོད་རེད་ཟེར་དུས་ཙམ་པ་ལ་མིག་ཁྲ་རིལ་རིལ་ལ་བརྟེན་ཏེ་ཡོད་རེད། ཨ་ནི་ཨམ་ཅོག་ལེབ་ལེབ་ལ་བརྟེན་ཏེ་ཡོད་རེད། སྣ་ཁུག་ནར་ནར་ལ་བརྟེན་ཏེ་ཡོད་རེད། ཨ་ནི་ལྕེ་ལེ་ལེབ་ལེབ་ལ་བརྟེན་ཏེ་ཡོད་རེད། འོ་འདི་ལ་ཡོད་པའི་གི་ནུས་པ་གཅིག་ཡོད་རེད། དེ་ནུས་པ་གཅིག་རེད། རོ་དབང་པོ་ཟེར་དེ་ད། ད་མདོ་སྡེ་པའི་གི་ལུགས་ལ། བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་དེ་དབང་པོ་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ལབ་དུས། ཡུལ་ལྔ། ཁོ་རང་གི་ཡུལ་ཁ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 ་ཡོད་རེད་བ། ཡུལ་ཁ་ཁ་དབང་ཤེས་ལྔ་གིས་ཡུལ་ཁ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 ་འཛིན་ཐུབ་པའི་གི་ནུས་པ་གཅིག་ཡོད་རེད་ད། ནུས་པ་གཅིག་འདི་ག་བ་ལ་ཡོད་རེད་ཟེར་ན་མིག་ལ་ཡོད་རེད། སྣ་ལ་ཡོད་རེད། སྣ་ལ་ཡོད་རེད། ལྕེ་ལ་ཡོད་རེད། ལུས་ལ་ཡོད་རེད། རེད་བ། ད་མིག་རྣ་ལྕེ་ལུས་པོ་དེ་གཟུགས་ཅན་རེད་བ་ཁོ། འོ་དེ་གཟུགས་ཅན་དེ་ལ་བརྟེན་ཏེ་ཡོད་རེད། དེ་འདྲའི་གི་བརྟེན་ཏེ། དེ་འདྲ་ནང་ལ་བརྟེན་ཡོད་པའི་གི་དབང་པོ་དེ་ནུས་པ་གཅིག་ལ་ངོས་བཟུང་དགོས་རེད། ནུས་པ། འདི་གཟུགས་རེད་པས་ཤེས་པ་རེད། གཟུགས་ཅན་རེད། བདག་རྐྱེན་དབང་པོ་གཟུགས་ཅན་པ། རེད་བ། གཟུགས་རེད། འོ་དེ་གསུངས་ཏོ། རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་ཟེར་བའི་ཡུལ་ལྔ་འདི་རེད་བ། གཟུགས་སྒྲ་དྲི་རོ་རེག་བྱ། འོ་ལྔ་ལ་འཛིན་ནུས་ཤིག་ཟེར། འཛིན་ནུས་པའི་གི་ནུས་པ་གཅིག་ཡིན་ཟེར། ད་འཛིན་ནུས་ཤིག་ཡིན་ཟེར། འཛིན་ཐུབ་པའི་གི་ནུས་པ་གཅིག་རེད། ད་མདོ་སྡེ་པའི་ལུགས་ལ་དབང་པོ་ཟེར་དེ་ག་འདྲ་འཇོག་གི་ཡིན་པ་ལབ་དུས། ཡུལ་ཁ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 ་བྱས་ནས་འཛིན་ཐུབ་པའི་གི་ནུས་པ་གཅིག་རེད། འཛིན་ནུས་ཤིག་ཡིན་ཏེ། དེ་འདྲ་ཡིན་པ་དེ་ཡང་། ཚད་མ་རིགས་གཏེར་རང་འགྲེལ་གྱི་ནང་ལ་དེ་འདྲ་གསུངས་པ་དེ་ཡང་། ཨ་ནི་ཁུངས་མེད་ལུང་མེད་བྱས་ནས་དེ་འདྲ་གསུངས་པ་མ་ཡིན་པ། སློབ་དཔོན་ཕྱོགས་གླང་གིས་མཛད་བཞེད་པའི་གི་དམིགས་བརྟག་གི་ཁུངས་གཏུགས་ནས་དེ་འདྲ་གསུངས་པ་རེད། ད་དམིགས་བརྟག་གི་ནང་ལ་ག་རེ་གསུངས་པ་རེད། ལྷན་ཅིག་བྱེད་དབང་ནུས་པ་ཡི། ངོ་བོ་གང་ཡིན་དབང་པོའང་ཡིན། དེ་འདྲ་གསུངས་བཞག་འོ་འདི་གསུངས་པ་ལ་བརྟེན་ནས་མདོ་སྡེ་པའི་གི་ལུགས་ལ་དབང་པོ་ཟེར་འདི་ནུས་པ་གཅིག་ལ་ཨ་ནི་ངོས་བཟུང་གི་ཡོད་པ་ཧ་གོ་གི་འདུག་དེའི་རྗེས་ནས་ས་སྐྱ་པཎྜི་ཏ་གིས་མདོ་སྡེ་པའི་གི་ལུགས་ལ་དབང་པོ་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་དེ་ག་འདྲ་གཅིག་ལ་ངོས་བཟུང་གི་ཡིན་པ་ལབ་དུས་ནུས་པ་གཅིག་ལ་ངོས་བཟུང་གི་ཡིན་ཟེར་ནས་དེ་འདྲ་ཞིག་འཇོག་པ་རེད། ད་དམིགས་བརྟག་གི་ནང་ལ་དེ་འདྲ་གསུངས་པ་ཡིན་ན་ད་དམིགས་བརྟག་གི་ལུང་གི་དོན་དག་ག་རེ་རེད་ཟེར་ན་ལྷན་ཅིག་བྱེད། ད་དབང་ཤེས་སྐྱེ་བར་བྱེད་པའི་གི་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་ཟེར་ནས་ཡོད་རེད་བ། ད་གཙོ་བོ་ལྷན་ཅིག་བྱེད་རྐྱེན་དུ་གྱུར་པ། ལྷན་ཅིག་བྱེད་རྐྱེན་གྱི་གཙོ་བོ་ཉིད་དུ་གྱུར་པ། ཨ་ནི་དབང་ཟེར་དུས་ཙམ་པ་ལ་ད་དབང་ཤེས་ལ་ཕར་སྦྱར་ནས་འགྲིག་གི་རེད། ད་ཁོ་རང་གི་འབྲས་བུ་དབང་ཤེས། དེ་ཁོ་རང་གི་འབྲས་བུ་དབང་ཤེས་རང་དབང་གི་རང་དབང་དུ་སྐྱེ་ཐུབ་པའི་གི་ནུས་པ་ཟེར་ད་རོ། ལྷན་ཅིག་བྱེད་རྐྱེན་དུ་གྱུར་ནས། ལྷན་ཅིག་བྱེད་རྐྱེན་གྱི་ད་ས་གཞི་ལྟ་བུ་ཅིག་ཁོ་གིས་བཟུང་ནས། ཨ་ནི་དབང་ནུས་པ་ཡིས་ལ་དེ་སྐབས་སུ། རང་དབང་དུ་སྐྱེ་ཐུབ་པའི་གི་ནུས་པའི་གི་ངོ་བོ་གང་ཡིན་པ་ཟེར། ནུས་པའི་ཟེར་ད་འདི་ལ་ཡ་གི་གུ་དེ་ཁ་སྐོང་རོ་ཨ་ཁོ་ད་ཕར་སྦྱར་བཞག་ན་འ་གི་གུ་འི་ལ་མཉམ་དུ་སྦྱར་བཞག་ན་རོ། པ་འ་གི་གུ་འི་ཟེར། འོ་ནུས་པའི་ཟེར་ན་མཉམ་དུ། ཨ་ནི་རང་དབང་དུ་སྐྱེ་ཐུབ་པའི་གི་ནུས་པའི་ངོ་བོ། ད་ཚུར་སྦྱར་རེ་རེ་ཚིག་མཉམ་དུ་ནུས་པའི་ངོ་བོ་གང་ཡིན་པ་དེ་དབང་པོའང་ཡིན། འོ་འདུག་སེ་བྱས་ནས་གོ་བ་ལེན་དགོས་རེད། ནུས་པའི་ངོ་བོ་གང་ཡིན་པ་དེ་དབང་པོའང་ཡིན་ལ་དེ་སྐབས་སུ་ད་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཡིན་ཟེར་དགོས་རེད། འོ་འདི་ལྟ་བུ་ལ་དབང་པོ་ཟེར་གྱི་ཡོད་རེད་ཟེར་ནས་དམིགས་བརྟག་གི་ནང་ལ་དེ་འདྲ་གསུངས་བཞག་ཟེར་སློབ་དཔོན་ཕྱོགས་གླང་གིས། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ག་རེ་རེད་འདུག་འབྲས་བུ་དབང་ཤེས་རང་དབང་དུ་སྐྱེ་ཐུབ་པའི་གི་ནུས་པའི་གི་ངོ་བོ་གང་ཡིན་པ་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ཡིན་ཟེར་ནས་འོ་འདུག་སེ་གོ་གི་འདུག་བ། དམིགས་བརྟག་གི་ལུང་དེ་རེད་བ། འབྲས་བུ་དབང་ཤེས་རང་དབང་དུ་སྐྱེ་ཐུབ་པའི་གི་ནུས་པའི་གི་ངོ་བོ་གང་ཡིན་པ་དེ་དབང་པོའང་ཡིན་ཟེར་ཙམ་དེ་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་ཡིན། འོ་འདུག་སེ་བྱས་ནས་དམིགས་བརྟག་གི་ལུང་དེ་དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རིགས་གཏེར་གྱི་ནང་ལོགས་ལ་ག་རེ་རིགས་གཏེར་རང་འགྲེལ་གྱི་ནང་ལོགས་ལ། རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་འཛིན་ནུས་ཤིག་ཡིན་ཟེར་ཡ་དེ་དང་། ཨ་ནི་ནུས་པའི་ངོ་བོ་གང་ཡིན་པའི་དབང་པོའང་ཡིན་ཟེར་གྱི་དོན་དག་དེ་ཏག་ཏག་སླེབས་ཀྱི་འདུག་ཨ། འོ་འདུག་སེ་བྱས་ནས། ད་མདོ་སྡེ་པའི་གི་ལུགས་ལ་དབང་པོ་ཟེར་དེ་ག་འདྲ་ཅིག་འཇོག་གི་ཡིན་པ་ལབ་དུས་སྐབས་སུ། རང་གི་འབྲས་བུ་དབང་ཤེས་རང་དབང་དུ་སྐྱེ་ཐུབ་པའི་གི་ནུས་པ་གཅིག་ལ། རེད་བ། རང་དབང་དུ་སྐྱེ་ཐུབ་པའི་གི་ནུས་པ་གཅིག་ལ་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་གྱི་ཡིན་ཟེར། འོ་འདུག་སེ་བྱས་ནས་གོ་བ་ལེན་དགོས་རེད། ལྷན་ཅིག་བྱེད་དབང་ནུས་པ་ཡི་ངོ་བོ་གང་ཡིན་དབང་པོའང་ཡིན་ཟེར་ནས། ཞེས་པས་སོ་ཟེར་དེ་འདྲ་གསུངས་འདུག་ད་ཞེས་གསུངས་པའི་དེའི་དོན་ཡང་ཟེར། ད་ཚད་མ་རིགས་གཏེར་རང་འགྲེལ་གྱི་ནང་ལོགས་ལ་ད་དེའི་བར་དུ་གསུངས་པ་རེད་བ། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་འགྲུབ་ཀྱང་། རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་འཛིན་ནུས་ཤིག་ཡིན་ཏེ། ལྷན་ཅིག་བྱེད་དབང་ནུས་པ་ཡི་ངོ་བོ་གང་ཡིན་དབང་པོའང་ཡིན་ཟེར། དེའི་བར་དུ་རིགས་གཏེར་རང་འགྲེལ་གྱི་ནང་ལ་གསུངས་ཡོད་རེད་བ། ད་འདི་རིགས་གཏེར་རང་འགྲེལ་ནང་ལ་འདི་འདྲའི་གསུངས་པའི་གི་དོན་དེ་ཡང་ག་འདྲ་རེད་ཟེར། ཞེས་གསུངས་པ་དེའི་དོན་ཡང་ཟེར། ད་འདི་དོན་དག་མ་གསུང་གི་འདུག་བ། ཞེས་གསུངས་པ། རིགས་གཏེར་རང་འགྲེལ་གྱི་ནང་ལོགས་ལ་འདི་འདྲའི་ཅིག་གསུངས་པ་དེའི་དོན་ཡང་ཟེར། འདི་གི་དོན་དག་དེ་ག་རེ་ཡིན་ཟེར་ན། མངོན་པ་ལས་གྲགས་པ་ལྟར་ཟག་མེད་མེ་ཏོག་ལྟ་བུ་སོགས་དང་། རྣམ་རིག་པ་ལྟར་ཀུན་གཞིའི་སྟེང་གི་ནུས་པ་སོགས་འདིར་རིགས་པས་མི་འགྲུབ་ཀྱང་། རྐྱེན་གཞན་ཚང་ཡང་དབང་རྟེན་འདི་དག་ལ་ཡོད་པའི་ནུས་པ་ཞིག་མ་ཚང་ན། དབང་ཤེས་མི་འབྱུང་བའི་རྟགས་ལས་ནུས་པ་དེ་ཡོད་པར་འགྲུབ་ཅིང་། ནུས་པ་དེ་ཡང་བེམ་ཤེས་གང་རུང་ལས་མ་འདས་པ་ལས་ཤེས་པར་མི་འཐད་དེ། དབང་ཤེས་ཡིན་ན་དབང་ཤེས་མ་སྐྱེས་པའི་སྔ་ནས་ཡོད་པས་ཐུག་མེད་དུ་འགྱུར་ཞིང་། ཡིད་ཤེས་ཡིན་ན་དབང་རྟེན་འདི་དག་ལ་བརྟེན་མི་དགོས་པའི་ཕྱིར་རོ། འོ་ད་དེའི་བར་དུ་ད་རིགས་གཏེར་རང་འགྲེལ་གྱི་ལུང་དོན་འདི་བཤད་ཡོད་རེད། ཀུན་མཁྱེན་ཆེན་པོ་གིས། རེད་བ། རིགས་གཏེར་རང་འགྲེལ་གྱི་ལུང་གཅིག་འདུག་བ། ད་འདིའི་གི་དོན་དག་དེ་དེ་ཙམ་ནང་ལོགས་མ་གསུངས་ཡོང་གི་འདུག་བ། ད་དེའི་དོན་ཡང་། ད་ད་གིན་ཡ་གོང་ལ་གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་འགྲུབ་ཀྱང་ཟེར། ད་འདི་གསུངས་འདུག་གྲུབ་མཐའ་འགའ་ཞིག་དེ་ག་རེ་རེད་ཟེར་དེ་ངོས་བཟུང་གི་འདུག་དེའི་དོན་ཡང་མངོན་པ་ལས་གྲགས་པ་ཟེར། ད་གྲུབ་མཐའ་བྱེ་བྲག་སྨྲ་བ་ལ་གྲགས་པའི་ད་མངོན་པ་མཛོད་ཟེར་གྱི་ན་མངོན་པ་ཀུན་བཏུས་ཟེར་གཉིས་ཡོད་པའི་ནང་ནས་ད་མངོན་པ་མཛོད་དེ་རེད། མངོན་པ་མཛོད་ནང་ལོགས་ལ་གྲགས་པའི་མངོན་པ་མཛོད་ནང་ལ་གསུངས་པའི། མངོན་པ་མཛོད་ནང་ལ་གྲགས་པ་ལྟར། ཨ་ནི་ཟག་མེད་མེ་ཏོག་ལྟ་བུ་སོགས་ཟེར་ད། མངོན་པ་མཛོད་ཀྱི་ནང་ལོགས་ལ་དབང་པོ་ཟེར་ཡ་དེ་ངོས་བཟུང་དུས་སྐབས་སུ། བྱེ་བྲག་སྨྲ་བ་གིས་མངོན་པ་མཛོད་ཀྱི་ནང་ལོགས་ལ། ད་ལྟ་ང་ཚོ་བདག་རྐྱེན་དབང་པོ་གཟུགས་ཅན་པ་ཟེར་ཏེ་ངོས་བཟུང་དུས་སྐབས་སུ་འདི་འདྲ་ཅིག་ངོས་བཟུང་གི་ཡོད་རེད་ཟེར། གྲགས་པ་ལྟར། ཟར་མའི་མེ་ཏོག་ལྟ་བུ། ད་མིག་གི་དབང་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡོང་དུས་ཙམ་པ་ལ། དཔེར་ན་ཟར་མ་གི་མེ་ཏོག་ལྟ་བུ་ཅིག་ཡོད་རེད་ཟེར། ཟར་མ་ཟེར་ན་ཤིང་སྡོང་ཅིག་རེད། ཤིང་སྡོང་ལ་མེ་ཏོག་ཅིག་ཡོད་རེད། དེ་མེ་ཏོག་གི་བཟོ་ལྟ་འདྲ་བ་ཅིག་ཡོད་རེད་ཟེར། ག་བ་ལ་ཡོད་རེད་ཟེར། འདི་ནང་ལ་ཡོད་རེད་ཟེར་གྱི་ཡོད་རེད་བ། བྱེ་བྲག་སྨྲ་བ་གིས། བྱེ་བྲག་སྨྲ་བ་གིས་བཤད་དུས་ཙམ་པ་ལ། མིག་གི་དབང་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཟར་མ་གི་མེ་ཏོག་ལྟ་བུ་ཅིག་ཡོད་རེད་ཟེར། བཟོ་ལྟ། འོ་འདི་ནང་ལ་དབང་པོ་གཟུགས་ཅན་པ་ཡིན་པ་གཅིག་པ་རེད། ད་གིན་ཞུས་པ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀ་གི་ལུགས་ལ་དབང་པོ་དེ་གཟུགས་ཅན་ཡིན་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་གཟུགས་ཅན་ལ་འགྲེལ་བཤད་སྐྱོན་དུས་ཨ་ནི་ཁ་ཁ་བྱས་ནས་སྐྱོན་གྱི་འདུག་བ། འགྲེལ་བཤད་དེ། བྱེ་བྲག་སྨྲ་བ་གི་འགྲེལ་བཤད་སྐྱོན་སྟངས་དང་མདོ་སྡེ་པའི་གི་ཨ་ནི་སློབ་དཔོན་དེ་ཚོ་གི་འགྲེལ་བཤད་སྐྱོན་སྟངས་ཁ་ཁ་འདུག་བ། མདོ་སྡེ་པས་ཀྱིས་གཟུགས་ཅན་ལ་འགྲེལ་བཤད་སྐྱོན་དུས་སྐབས་སུ་ནུས་པ་ལ་འགྲེལ་བཤད་སྐྱོན་གྱི་འདུག་བ། ནུས་པ་ལ། ཨ་ནི་བྱེ་བྲག་སྨྲ་བ་གི་སློབ་དཔོན་འདི་ཚོས་ཀྱི་འགྲེལ་བཤད་སྐྱོན་དུས་སྐབས་ལ་འདི་ལ་ནུས་པ་ལ་མ་ཡིན་པ་བྱས་ཨ་ནི་ཕ། བཟོ་ལྟ་ཁོ་རང་རང་ཐོག་ལ་འགྲེལ་བཤད་སྐྱོན་ཡོང་གི་འདུག་བ། ད་ག་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ་འདིར་གསུངས་འདུག་སྟེ། ཟར་མའི་མེ་ཏོག་ལྟ་བུ་ཡོད་རེད། མིག་གི་དབང་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཟར་མའི་གི་མེ་ཏོག་ལྟ་བུ་ཅིག་ཡོད་རེད་ཟེར་ནས་མངོན་པ་མཛོད་དེ་ཚོ་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན། ཨ་ནི་གྲོ་ག་བཅུག་པ་ལྟ་བུ་ཡོད་རེད། ཨ་ནི་མོ་ཁབ་བཤིག་པ་ལྟ་བུ་ཡོད་རེད། ཨ་ནི་ཟླ་བ་བཀས་པ་ཟེར་དུས་ཙམ་པ། ནམ་རྒྱུན་ཟླ་བ་ཕྱེད་ཀ་འགྲོ་གི་འདུག་བ་སྐབས་རེ། འོ་ཟླ་བ་བཀས་པ་ལྟ་བུ་ཡོད་རེད། ཨ་ནི་འཇའ་རེག་ན་ཨ་ནི་སྤུ་གུ་འཇམ་པོ་ཡོད་པ་ནང་བཞིན་གྱི་ཡོད་རེད་ཟེར་ནས། འོ་དེ་འདྲས་ཀྱི་ཨ་ནི་དཔེ་དང་བཅས་པའི་སྒོ་ནས་ཨ་ནི་དབང་པོ་ལྔ་དེ་ཁ་ཁ་ཁ་བྱས་ནས་ཨ་ནི་བྱེ་བྲག་སྨྲ་བའི་སློབ་དཔོན་དེ་ཚོ་གིས་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་ཡང་འགྲེལ་བཤད་སྐྱོན་དུས་སྐབས་སུ་དེ་འདྲ་སྐྱོན་གྱི་ཡོད་རེད་བ། འོ་ད་དེ་ཟར་མའི་མེ་ཏོག་ལྟ་བུ་སོགས་ཟེར། སོགས་ནང་ལོགས་ལ་ད་བཞི་ཐམ་པ་ཚུད་དགོས་རེད་བ། ད་ཟར་མའི་མེ་ཏོག་དེ་འདི་ནང་ལ་དངོས་སུ་གསུངས་འདུག་བ། ད་སོགས་ནང་ལོགས་ལ་ཨ་ནི་གྲོ་ག་བཅུག་པ་ལྟ་བུ་ཟེར་དེ་སྣའི་དབང་པོ། དེ་ནས་སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་གི་ཨ་ནི་དབང་པོ་བཞི་དེ་སོགས་སྒྲ་ནང་ལ་བཙུགས་དགོས་རེད་བ། འོ་ཟར་མའི་མེ་ཏོག་ལྟ་བུ་དང་། ཨ་ནི་གྲོ་ག་བཅུག་པ་ལྟ་བུ་དང་། ཨ་ནི་མོ་ཁབ་བཤིག་ལྟ་བུ་དང་། དེ་ནས་ག་རེ་ཟླ་བ་བཀས་པ་ལྟ་བུ་དང་། ཨ་ནི་འཇའ་རེག་ན་འཇམ་པོ་གི་སྤུ་ལྟ་བུ། འོ་དེ་འདྲ་ཅིག་ཡོད་རེད་ཟེར་ནས་བྱེ་བྲག་སྨྲ་བ་གི་སློབ་དཔོན་དེ་ཚོ་གིས་དེ་འདྲ་ཅིག་གསུང་གི་འདུག་འོ་ལྟ་བུ་སོགས་དང་། ད་ག་ནང་བཞིན་རྣམ་རིག་པ་ལྟར། སེམས་ཙམ་པའི་སློབ་དཔོན་དེ་ཚོ་གིས་ད་དབང་པོ་ཟེར་གྱི་ཡོད་པ་ཁས་བླངས་ཀྱི་ཡོད་རེད། སེམས་ཙམ་པའི་སློབ་དཔོན་གྱིས་ཁས་བླངས་ཀྱི་ཡོད་རེད། མདོ་སྡེ་པའི་སློབ་དཔོན་གྱིས་ཁས་བླངས་ཀྱི་ཡོད་རེད། བྱེ་བྲག་སྨྲ་བའི་སློབ་དཔོན་གྱིས་ཁས་བླངས་ཀྱི་ཡོད་རེད། ད་སེམས་ཙམ་པའི་སློབ་དཔོན་དེ་ཚོ་གིས་དབང་པོ་ཟེར་དེ་ལ་འགྲེལ་བཤད་སྐྱོན་དུས་སྐབས་སུ་ག་རེ་སྐྱོན་དགོས་རེད་ཟེར་དུས་རྣམ་རིག་པ་ལྟར་ཀུན་གཞིའི་སྟེང་གི་ནུས་པ། ད་ཀུན་ཤེས་ཟེར་གྱི་ཡང་ཤེས་པ་ཅིག་ཡོད་རེད་ད། ཀུན་གཞི་ཡེ་ཤེས་ཟེར་གྱི་ཡོད་རེད་ད། ཀུན་ཤེས་ཟེར་གྱི་ཡོད་རེད། འདི་གི་སྟེང་ལ་ཡོད་པའི་གི་ནུས་པ་བག་ཆགས་ལྟ་བུ་ཅིག་ལ་དབང་པོ་ཟེར་གྱི་ཡོད་ཟེར་ནས། ད་སེམས་ཙམ་པ་གི་སློབ་དཔོན་དེ་ཚོ་གིས་དབང་པོ་ལ་འགྲེལ་བཤད་སྐྱོན་དུས་སྐབས་སུ་དེ་འདྲ་ཅིག་སྐྱོན་དགོས་རེད། ད་ནུས་པ་ལ་འགྲེལ་བཤད་སྐྱོན་ཡང་གཅིག་པ་རེད་ཡང་། སེམས་ཙམ་པ་དང་མདོ་སྡེ་པ་གཉིས་ཀ་གི་ནུས་པ་ལ་འགྲེལ་བཤད་སྐྱོན་གྱི་རེད་དེ། ཡིན་ན་ཡང་ནུས་པ་དེ་རྦད་འགྲེལ་བཤད་སྐྱོན་ན་ཁག་ཁག་རེད། མདོ་སྡེ་པའི་སློབ་དཔོན་གྱི་འགྲེལ་བཤད་སྐྱོན་དུས་སྐབས་སུ་ནུས་པ་རེད། ཡིན་ན་ནུས་པ་དེ་གཟུགས་ཅན་ལ་རེད། མདོ་སྡེ་པའི་སློབ་དཔོན་གྱི་ནུས་པ་དེ་གཟུགས་ཅན་པ་ཅིག་རེད། སེམས་ཙམ་པའི་སློབ་དཔོན་གྱི་ནུས་པ་རེད། ཡིན་ན་དེ་ནུས་པ་དེ་གཟུགས་ཅན་པ་མ་རེད། ཁོ་ཀུན་གཞིའི་སྟེང་གི་བག་ཆགས་ལྟ་བུ་ཅིག་ལ་འགྲེལ་བཤད་སྐྱོན་དགོས་ཡོད་རེད། བྱས་ཙང་ནུས་པ་ཟེར་གྱི་ཐ་སྙད་གཅིག་ན་ཡང་འགྲེལ་བཤད་མི་འདྲ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་བར་ལ་གཟུགས་ཅན་ཡིན་པ་གི་ཐ་སྙད་གཅིག་ན་ཡང་འགྲེལ་བཤད་མི་འདྲ། བྱས་ཙང་ཁོ་རང་གསུམ་ཀ་ཁག་ཁག་ཆགས་སོང་བ་ད། འོ་འདུག་བྱས་ནས་རྣམ་རིག་པ་ལྟར་སེམས་ཙམ་པ་ནང་བཞིན་བྱས་ནས་ཀུན་གཞིའི་སྟེང་གི་ནུས་པ་སོགས་འདིར་ཟེར་དུས་མདོ་སྡེ་པའི་གི་སྐབས་འདིར་ཟེར་དགོས་རེད་བ་ད། ཚད་མ་བཤད་པའི་སྐབས་འདིར་རིགས་པས་མི་འགྲུབ་ཟེར་ནས། འོ་ད་བྱེ་བྲག་སྨྲ་བའི་གི་སློབ་དཔོན་གྱིས་དབང་པོ་ངོས་བཟུང་བ་ནང་བཞིན་དང་། སེམས་ཙམ་པའི་གི་སློབ་དཔོན་གྱིས་དབང་པོ་ངོས་བཟུང་བ་ནང་བཞིན་གྱིས། མདོ་སྡེ་པའི་གི་ལུགས་བཤད་པའི་སྐབས་འདིར་ཟེར་ན་ཡང་འདྲ། ཚད་མ་རྣམ་འགྲེལ་གྱི་སྐབས་འདིར་ཟེར་ན་ཡང་འདྲ། རིགས་པ་གིས་སྒྲུབ་ཐུབ་ཀྱི་མི་འདུག་ཟེར་འདི། ཁོང་ཚོ་གི་བཤད་པ་དེ་རིགས་པ་གིས་སྒྲུབ་ཐུབ་ཀྱི་མི་འདུག་ཟེར། རིགས་པས་མི་འགྲུབ་ཅིང་། ད་ད་གིན་གོང་ལ་ཡ། གྲུབ་མཐའ་འགའ་ཞིག་ལ་གྲགས་པའི་དབང་པོ་མི་འགྲུབ་ཅིང་ཟེར་དེ་འགྲེལ་བཤད་དེ་ཙམ་བར་དུ་རེད་འདུག་ཨ། ད་དེ་འགྲེལ་བཤད་སྐྱོན་གྱི་འདུག་ཨ། ཀུན་མཁྱེན་ཆེན་པོ་གིས། རིགས་པས་མི་འགྲུབ་ཅིང་། ད་ཡིན་ན་ཡང་། རྐྱེན་གཞན་ཚང་ཡང་དབང་རྟེན་འདི་དག་ལ། ཡོད་པའི་ནུས་པ་གཞན་མ་ཚང་ན། དབང་ཤེས་མི་འབྱུང་བའི་རྟགས་ལས་ནུས་པ་དེ་ཡོད་པར་འགྲུབ་ཟེར་དུས་སྐབས་སུ། ད་ཡ་གོང་གི་རྟེན་གཟུགས་ཅན་འདི་དག་ལ་ཡོད་པའི་ཡུལ་ལྔ་ལ་འཛིན་ནུས་ཤིང་ཡིན་ཟེར་གྱི་འགྲེལ་བཤད་དེ་མར་སླེབས་ཡོང་གི་འདུག་བ། བྱས་ཙང་རིགས་པ་གིས་མི་འགྲུབ་པ་རེད། ཁོང་ཚོ་གིས་གསུངས་པ་ནང་བཞིན་གྱིས་རིགས་པ་གིས་འགྲུབ་ཐུབ་ཡ་མི་འདུག་ཡིན་པ་ཡིན་ན་ཡང་། རྐྱེན་གཞན་ཚང་ཡང་ཟེར་ཚུལ་མི་རྐྱེན་གཞན་དམིགས་རྐྱེན་དང་དེ་མ་ཐག་རྐྱེན། དམིགས་རྐྱེན་དང་དེ་མ་ཐག་རྐྱེན་གཞན་ཚང་པ་ཡིན་ན་ཡང་། དབང་རྟེན་འདི་དག་ལ་ཡོད་པའི་ཟེར། དབང་རྟེན་ཟེར་ད་གིན་ཞུས་པ་ནང་བཞིན་རེད། དབང་རྟེན་འདི་རེད་བ། མིག་ལ་ཁྲ་རིལ་རིལ་ལྟ་བུ། ཨམ་ཅོག་ལེབ་ལེབ། སྣ་ཁུང་ནར་ནར། ཨ་ནི་ལྕེ་ལེ་ལེབ་ལེབ། འོ་འདི་དག་ལ་ཡོད་པའི། དབང་རྟེན་འདི་དག་ལ་ཡོད་པའི་ནུས་པ་ཟེར། ད་འོ་དེ་ནུས་པ་དེ་དབང་པོ་དེ་རེད་བ་ད། ཨ་ནི་ནུས་པ་ཞིག་མ་ཚང་ན། འདི་དབང་པོ་དེ་མ་ཚང་པ་ཡིན་ན། དབང་ཤེས་མི་འབྱུང་ཟེར། འབྲས་བུ་དབང་ཤེས་དེ་འབྱུང་གི་མི་འདུག་ཟེར། འབྲས་བུ་དབང་ཤེས་མི་འབྱུང་ཟེར། འོ་ན་འབྲས་བུ་དབང་ཤེས་མི་འབྱུང་ཟེར། དེ་འདྲའི་གི་མི་འབྱུང་བའི་རྟགས་ལས་ཟེར། འབྲས་བུ་དབང་ཤེས་འབྱུང་གི་མི་འདུག་ཟེར། དེ་འདྲའི་མི་འབྱུང་བའི་གི་རྟགས་ལས་ག་རེ་ཡོད་པ་ཧ་གོ་གི་རེད་ཟེར་ན། རྟགས་ལས་ནུས་པ་དེ་ཡོད་པར་འགྲུབ་ཟེར། དེ་འདྲའི་ཅིག་ད་བདག་རྐྱེན་ག་ཟེར། དམིགས་རྐྱེན་དང་དེ་མ་ཐག་རྐྱེན་ཚང་པ་ཡིན་ན་ཡང་། བདག་རྐྱེན་དབང་པོ་ཨ་ནི་ནུས་པ་དེ་མ་ཚང་པ་ཡིན་ན་དབང་ཤེས་དེ་འབྱུང་གི་མི་འདུག་ཨ། དེ་འདྲའི་ཅིག་གི་རྟགས་ལ་བརྟེན་ནས་དབང་རྟེན་འདི་དག་ལ་ག་རེ་ཡོད་པ་ཅིག་རྟོགས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ལ། ནུས་པ་ཅིག་ཡོད་པ་ཏན་ཏན་སྒྲུབ་ཐུབ་ཀྱི་རེད་ཟེར། རིགས་པ་གིས་རེད་བ། རྟགས་ལ་བརྟེན་ནས། འདི་འདྲའི་གི་རྟགས་ལ་བརྟེན་ནས་ཨ་ནི་ནུས་པ་དེ་ཡོད་པ་སྒྲུབ་ཐུབ་ཀྱི་རེད། ད་ནུས་པ་ལ་དེ་སྐབས་སུ་དབང་པོ་དེ་རེད་བ། འོ་དེ་འདྲའི་གི་ནུས་པ་དེ་ཡོད་པ་སྒྲུབ་ཅིང་ཟེར། སྒྲུབ་ཐུབ་ཀྱི་ཡོད་རེད། མ་ཚད་ད་དེ་འདྲའི་གི་ནུས་པ་དེ་ཡང་ ག་རེ་རེད་ཟེར་དུས་ཙམ་པ་ལ་ནུས་པ་དེ་ཡང་བེམ་ཤེས་གང་རུང་ལས་མ་འདས། ད་ནུས་པ་དེ་ཡང་ན་བེམ་པོ་ཡང་ན་ཤེས་པ་གང་རུང་ལས་མ་འདས་པ་རེད། ཡང་ན་བེམ་པོ་ཡིན་དགོས་རེད། ཡང་ན་ཤེས་པ་ཡིན་དགོས་རེད། བེམ་ཤེས་གང་རུང་ལས་མ་འདས། འོ་མ་འདས་པ་ལས་ཤེས་པར་མི་འཐད། འོ་ད་བེམ་ཤེས་གང་རུང་ལས་མ་འདས་པ་རེད། དེའི་ནང་ནས་ཤེས་པ་དེ་མ་རེད་ཟེར་ད། དེ་འདྲའི་གི་ནུས་པ་བདག་རྐྱེན་དབང་པོ་གཟུགས་ཅན་པ་ནུས་པ་དེ་བེམ་ཤེས་ནང་ནས་ཤེས་པ་མ་རེད། ཤེས་པར་མི་འཐད་དེ། ཤེས་པ་ཡིན་པ་ལ་མི་འཐད། རྒྱུ་མཚན་ག་རེ་བྱས་ནས་གལ་སྲིད་དབང་ཤེས་ཡིན་སོང་ན་ཟེར་ད། དེ་འདྲའི་གི་ནུས་པ་དེ་དབང་ཤེས་ལ་ཡིན་པ་བཞག་སོང་ན་ཟེར། གལ་ཏེ་དབང་ཤེས་ལ་ཡིན་སོང་ན། དབང་ཤེས་ཡིན་ཟེར་བཞག་ན། དབང་ཤེས་མ་སྐྱེས་པའི་སྔར་ནས་ཡོད་པས་ཐུག་མེད་དུ་འགྱུར་ཟེར་རོ་ད། ད་དབང་ཤེས་སྐྱེ་བའི་གི་བདག་རྐྱེན་དེ་དབང་ཤེས་ཡིན་སོང་ན། དེ་ནི་དབང་ཤེས་མ་སྐྱེས་སྔོན་ལ་དབང་ཤེས་ཤིག་འདུག་བ་ཡང་། བྱས་ཙང་དེ་འདྲའི་གི་དབང་ཤེས་དེ་སྔར་མ་སྐྱེས་པ་ཡོད་པ་ཡིན་དུས་ཐུག་མེད་དུ་ཆགས་འགྲོ་གི་འདུག་བ། དེ་ནི་དབང་ཤེས་མ་སྐྱེས་ཀྱི་སྔོན་ལ་དབང་ཤེས་ཤིག་འདུག་བ་བདག་རྐྱེན་དེ། ད་བདག་རྐྱེན་དེ་དབང་ཤེས་སྐྱེ་བའི་རྒྱུ་རེད་བ། བྱས་ཙང་བདག་རྐྱེན་དེ་དབང་ཤེས་སྐྱེ་བའི་རྒྱུ་འདི་དབང་ཤེས་ལ་བཞག་བཞག་པ་ཡིན་ན། དེ་དབང་ཤེས་ཁོ་རང་མ་སྐྱེས་སྔོན་ལ་དབང་ཤེས་ཅིག་ཡོད་པ་ཡིན་དུས་ཙམ་པ་ལ། དེ་ནི་ག་རེ་ཆགས་ཀྱི་རེད། ཐུག་མེད་དུ་ཆགས་འགྲོ་གི་རེད། འོ། དབང་ཤེས་ཡིན་ན་དབང་ཤེས་མ་སྐྱེས་པའི་སྔར་ནས་ཡོད་པས་ཟེར། འོ་ཡོད་པ་ཆགས་འགྲོ་གི་འདུག་དེ་འདྲ་ཡོད་པ་ཡིན་ན་དབང་ཤེས་ཐུག་མེད་དུ་ཆགས་འགྲོ་གི་འདུག་རེད་བ། དབང་ཤེས་མ་སྐྱེས་པའི་སྔར་ནས་ཡོད་པས་ཐུག་མེད་དུ་འགྱུར་ཞིང་ཟེར། དེ་འདྲ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཐུག་མེད་དུ་ཆགས་འགྲོ་ས་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་ད་ལྟ་གི་བདག་རྐྱེན་དབང་པོ་གཟུགས་ཅན་པ་ནུས་པ་དེ་ཤེས་པ་མ་རེད། གལ་སྲིད་ད་ཤེས་པ་དེ་ལ་དབང་ཤེས་དང་ཡིད་ཤེས་གཉིས་ཡོད་པའི་ནང་ནས་ཡིད་ཤེས་ཡིན་སོང་ན་ཟེར་ད། ད་དབང་ཤེས་ཡིན་ན་སྐྱོན་དེ་འདྲ་སླེབས་སོང་ཨ། ད་ཡིད་ཤེས་ཡིན་པ་ཡིན་ན་ཟེར། བདག་རྐྱེན་དབང་པོ་གཟུགས་ཅན་པ་ནུས་པ་དེ། ཨ་ནི་བེམ་པོ་དང་ཤེས་པའི་ནང་ནས་ཡིད་ཤེས་དེ་ཡིན་ཟེར་ལབ་ན་ཟེར་དགོས་རེད། ཡིད་ཤེས་ཡིན་ན། དབང་རྟེན་འདི་དག་ལ་བརྟེན་མི་དགོས་ཟེར་ཙང་དབང་རྟེན་ལ་ད་ག་འདི་རེད་བ། མིག་ཁྲ་རིལ་རིལ་དང་སྣ་སྒོ་དང་འོ་འདི་དག་ལ་བརྟེན་དགོས་ཡོད་མ་རེད། དབང་རྟེན་འདི་དག་ལ་བརྟེན་མི་དགོས་པའི་ཕྱིར། རེད་བ། ཡིད་ཤེས་ཡིན་པ་ཡིན་ན་ནི། འདི་དབང་རྟེན་འདི་དག་ལ་བརྟེན་དགོས་ཡ་ཁོ་རང་ཡོད་མ་རེད་ཁོ། རེད་བ། ཨ་ནི་འདི་འདྲ་དེ་ཚོ་ང་ཚོ་ཤི་འགྲོ་དུས་སྐབས་སུ། དབང་རྟེན་ཆ་ཚང་གཡུག་བཞག་ནས་འགྲོ་གི་ཡོད་རེད་བ། ཡིན་ན་ཡང་ཡིད་ཤེས་ཡོད་པ་རེད་བ་ཡང་། ཡིད་ཤེས་ཡོད་པ་རེད་བ་ཡིད་ཤེས་དེ། དབང་ཤེས་མེད་ན་ཡང་ཡིད་ཤེས་ཡོད་པ་རེད་བ། བྱས་ཙང་། གལ་སྲིད་བདག་རྐྱེན་དབང་པོ་གཟུགས་ཅན་པ་ནུས་པ་ཟེར་ཡ་འདི། དབང་ཤེས་དང་ཡིད་ཤེས་གཉིས་ཡོད་པའི་ནང་ནས་ཡིད་ཤེས་ལ་བཞག་སོང་ན། ཨ་ནི་དབང་རྟེན་ལ་བརྟེན་དགོས་ཡ་ཡོད་མ་རེད། འོ་དེ་འདྲ་ཅིག་འདི་ཡང་འགྲིག་གི་མི་འདུག་དེ་འདྲ་དུས་ཙམ་པ་ལ་བདག་རྐྱེན་དབང་པོ་གཟུགས་ཅན་པའི་ནུས་པ་དེ་ཤེས་པ་མ་རེད། བརྟེན་མི་དགོས་པའི་ཕྱིར། དེའི་ཕྱིར། འོ་ད་ཤེས་པ་མ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་བེམ་པོར་གྲུབ། འོ་ད་བེམ་པོ་ཡིན་པར་གྲུབ་སོང་བ་རེད། ད་དེ་འདྲའི་ཅིག་རིགས་པ་སྐྱེ་ཡོང་དུས་ཙམ་པ་ལ་ད་དབང་པོ་ནུས་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་བེམ་པོ་རེད། ད་བེམ་པོ་ཟེར་ན་ནི་རྡུལ་དུ་གྲུབ་པ་ལ་གོ་རེད་བ། བེམ་པོ་ཟེར་དུས་ཙམ་པ་རྡུལ་དུ་གྲུབ་པ། བེམ་པོར་གྲུབ། བེམ་པོར་གྲུབ། པས་བེམ་པོར་གྲུབ་པའི་རྒྱུ་མཚན་གྱིས། ན་བེམ་པོར་གྲུབ་པ་རེད། བེམ་པོར་གྲུབ་པའི་རྒྱུ་མཚན་གྱིས། གཟུགས་ཅན་ཙམ་ཞིག་ཁས་བླངས་ཞེས་པའི་དོན། འོ་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི། བདག་རྐྱེན་དབང་པོ་དེ་ག་རེ་རེད་ཟེར་ཙམ་པ་གཟུགས་ཅན་རེད། གཟུགས་ཅན་ཙམ་ཞིག་ཁས་བླངས་དགོས། རེད་བ། ཨ་ནི་གཟུགས་ཅན་ཙམ་ཙམ་དེ་ག་རེ་ཡང་ག་རེ་བྱེད་དགོས་རེད་ཟེར་ན་ད་ལྟ་ཕྱི་དོན་གྱི་གཟུགས་དེ་ཚོ་བཅད་འགྲོ་དགོས་རེད། ད་ཡང་གཟུགས་ལ་དེ་སྐབས་སུ་ཕྱི་དོན་ཡིན་པ་ཐལ་བའི་གི་སྐྱོན་ཡོད་རེད་བ། འོ་དེ་ཙམ་ལ་དེ་སྐབས་སུ་གཟུགས་ཅན་ཙམ། ཤེས་པ་ལས་ལྡོག་ཙམ། ཁོ། རེད་བ། ཤེས་པ་ལས་ལྡོག་ཙམ་ཅིག་རེད། ཨ་ནི་ད་ལྟ་ང་རང་ཚོ་གི་མཐོང་ཡ་ཡོད་པའི་གི་ཨ་ནི་གཟུགས་ཀྱི་སྐྱེ་མཆེད་ལྟ་བུ་དེ་འདྲ་མ་རེད་ཟེར་དགོས་རེད། ཙམ་ཟེར་དུས་གཟུགས་ཅན་ཙམ་ཞིག་ཁས་བླངས་ཀྱི་ཡིན། གཟུགས་ཙམ་ཞིག་ཁས་བླངས་ཀྱི་ཡིན་ཟེར་དགོས་འདུག་གཟུགས་ཅན་ཙམ་ཞིག་ཁས་བླངས་ཞེས་པའི་དོན་ཡིན་ནོ། འོ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་བར་དུ་ལ་ད་བདག་རྐྱེན་དབང་པོ་ངོས་བཟུང་ཚར་བ་རེད། ད་དེ་འདྲ་ཡིན་དུས་ཙམ་པ་ང་ཚོ་བདག་རྐྱེན་དབང་པོ་མདོ་སྡེ་པའི་གི་ལུགས་ལ་བདག་རྐྱེན་དབང་པོ་ཞོག་ཟེར་དུས་ཙམ་པ་ལ་བདག་རྐྱེན་དབང་པོ་ཟེར་དེ་ནུས་པ་གཅིག་ཡིན། རེད་བ། དེ་ནུས་པ་དེ་ག་རེ་རེད། རང་རང་གི་དབང་ཤེས་རེ་རེ་རང་རང་གི་ཡུལ་ཁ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 ་འཛིན་ཐུབ་པའི་གི་ནུས་པ་གཅིག་ཡིན། དེ་འདྲའི་གི་ནུས་པ་དེ་ཤེས་པ་རེད་པས་བེམ་པོ་རེད་པས་ཟེར་ན་བེམ་པོ་རེད། འོ་འདུག་བྱས་ནས་རྡོག་རྡོག་བྱས་ནས་ཨ་ནི་ད་ངེས་དགོས་རེད། དེ་འདྲ་བྱས་ན་ད་དཔེ་ཆ་ནང་ལ་ཚིག་མང་པོ་ག་ཚོད་བཤད་ན་ཡང་ད་མདོར་ན་གོ་ཡ་འདི་རེད་དོ། མདོ་སྡེ་པའི་གི་ལུགས་ལ་དབང་པོ་ཟེར་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ལབ་དུས་ནུས་པ་ལ་འཇོག་གི་ཡིན། ག་རེ་གི་ནུས་པ་ལབ་དུས་སྐབས་སུ་དབང་ཤེས་རང་རང་གི་ཡུལ་ཁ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 ་བྱས་ནས་འཛིན་ཐུབ་པའི་གི་ནུས་པ་ཅིག་ཡིན། འདི་འདྲའི་གི་ནུས་པ་འདི་ཤེས་པ་རེད་པས་བེམ་པོ་རེད་པས་ཟེར་ན་བེམ་པོ་རེད། འོ་དེ་ཙམ་གྱིས་འགྲིག་གི་རེད་ད། མདོ་སྡེ་པའི་ལུགས་ལ་དབང་པོ་ངོས་བཟུང་ཟེར་ས་དབང་པོ་དེ་འདི་འདྲ་ཅིག་ངོས་བཟུང་བ་རེད་དོ། འོ་ཡ། ད་གཉིས་པ་ནི། ད་གཉིས་པ་ནི་དེ་ལས་སྐྱེས་པར་གྲུབ་པ་ཟེར་ཏེ་ད་གཉིས་པ། ད་དབང་ཤེས་དེ་བདག་རྐྱེན་དབང་པོ་དེ་ལས་སྐྱེས་པར་རིགས་པས་ཀྱིས་གྲུབ་པ་ཡིན། ད་གྲུབ་པ་ཡིན། དེ་ལས་སྐྱེས་པར་རྗེས་འགྲོའི་སྒོ་ནས་གྲུབ། དེ་ལས་སྐྱེས་པར་རྗེས་འགྲོའི་སྒོ་ནས་གྲུབ་ཟེར་དུས་སྐབས་སུ་མ་དམིགས་རྗེས་འགྲོ་ཕྲུགས་གསུམ་ཟེར་རྒྱུ་རེད་བ། ད་མ་དམིགས་པའི་རྗེས་འགྲོའི་སྔོན་འགྲོ་གསུམ། འོ་ད་མ་དམིགས་པའི་རྗེས་འགྲོ་ཕྲུགས་གསུམ་གྱིས་ཨ་ནི་དབང་ཤེས་དེ་བདག་རྐྱེན་དབང་པོ་དེ་ལས་སྐྱེས་པ་ཡིན་པ་ཅིག་སྒྲུབ་ཀྱི་ཡིན། ད་ང་ཚོ་འབྲེལ་བ་བརྟག་པའི་སྐབས་ལ་རབ་བྱེད་དྲུག་པ་འབྲེལ་བ་བརྟག་པའི་སྐབས་སུ་སླེབས་ཀྱི་ཡོད་བ། འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་པའི་སྐབས་སུ་རེད་བ། འདི་འདྲ་བཤད་ཀྱི་ཡོད་བ། ག་རེ། མ་དམིགས་པ། མ་དམིགས་པ་རྗེས་འགྲོ་གྲོགས་སུ་བཤད་པའི་སྐབས་སུ་དང་པོ། མེ་དང་དུ་བ་གཉིས་ཀ་མ་དམིགས། དེ་ནས་མེ་དམིགས། དེ་ནས་དུ་བ་དམིགས། འོ་ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་ལ་བརྟེན་ནས་བྱུང་བ་རེད་ཤག་ཟེར་ནས་དེ་ནས། ཁོ་གཉིས་བར་བ་དེ་ལ་དེ་བྱུང་གི་འབྲེལ་བ་དེ་གྲུབ་ཀྱི་ཡོད་བ། འོ་དེ་གཅིག་པ་གཅིག་རྐྱང་རེད། ད་ད་ལྟ་གི་བར་ལ་ད་རྗེས་འགྲོའི་སྒོ་ནས་སྒྲུབ་སྟངས་དེ་བཤད་ཀྱི་འདུག་ད་རྗེས་འགྲོའི་སྒོ་ནས་སྒྲུབ། ཏེ། ད་ག་འདྲ་རེད་ཟེར་ན་ཟེར་འདི་ལྟར་ཟེར། ད་རྗེས་འགྲོའི་སྒོ་ནས་སྒྲུབ་ཚུལ་དེ་འདྲ་རེད་ཟེར་འདི་ལྟར་ཟེར། ད་རྗེས་འགྲོའི་སྒོ་ནས་སྒྲུབ་ཚུལ་འདི་ལྟར། དབང་མངོན་བར་མ་ཆད། དབང་མངོན་མ་རེད། དབང་དོན་རེད། དབང་དོན། དེ་མ་དང་ང་གཉིས། ད་ང་དེ་ད་ནར་དོན་ན་དོན་བཟོ་དགོས་རེད། མ་དེ་སེལ་དགོས་རེད་ཕ། དབང་དོན་ཟེར་དབང་དོན། ད། རྗེས་འགྲོའི་སྒོ་ནས་སྒྲུབ་ཚུལ་འདི་ལྟར་རེད། དབང་དོན་བར་མ་ཆད་དང་། འབྲས་བུ་དབང་ཤེས་གཉིས་ཀ་མ་དམིགས་ཟེར་དང་པོ། ཨ་ནི་ང་ཚོ་མེ་དུ་གཉིས་ཀ་མ་དམིགས་ཟེར་ལབ་པ་ནང་བཞིན་དུ། ཨ་ནི་དང་པོ་མེ་དུ་གཉིས་ཀ་མ་དམིགས་ཟེར་ལབ་པ་ནང་བཞིན་དུ། ཨ་ནི་འདི་ལ་ག་རེ་ལབ་དགོས་རེད། དབང་དོན་བར་མ་ཆད་པ་དང་། འབྲས་བུ་དབང་ཤེས་གཉིས་ཀ་མ་དམིགས་ཟེར། ད་འོ་ན་དབང་དོན་བར་མ་ཆད་པ་ཟེར་དེ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ། དབང་དོན་ལབ་དུས་སྐབས་སུ་ལ་དབང་ཟེར་ན་བདག་རྐྱེན་དབང་པོ་དེ་རེད། དོན་ལབ་ན་ནི་ཡུལ་དམིགས་རྐྱེན་དེ་རེད་བ། དབང་དོན་བར་མ་ཆད་པ་ལབ་ན་ནི་དུས་མཉམ་དུ་ཟེར་དགོས་རེད་བ། བར་མ་ཆད་པ་ལབ་ན་མཉམ་དུ་ཟེར་དགོས་རེད་བ། འོ། དབང་དོན་བར་མ་ཆད་པ་དང་འབྲས་བུ་དབང་ཤེས་གཉིས་ཀ་མ་དམིགས་དང་པོ། དེ་ནས་དང་པོར་ཟེར་དུས་ཙམ་པ་ལ། དང་པོར་ལབ་དུས་སྐབས་སུ་ཡང་སྐད་ཅིག་དང་པོ་ཟེར་སྐད་ཆ་མ་རེད། དང་པོར་ལབ་དུས་སྐབས་སུ་དེ་ནས་ཟེར་སྐད་ཆ་འདྲ་བོ་རེད་ཁོ། དང་པོ། དབང་དོན་བར་མ་ཆད་པ་དང་འབྲས་བུ་དབང་ཤེས་གཉིས་ཀ་མ་དམིགས། དེ་ནས། ཨ་ནི་མེ་དམིགས། དེ་ནས་རྒྱུ་འབྲས་བུ་དུ་བ་དམིགས་ཟེར་ལབ་པ་ནང་བཞིན་དུ། དེ་ནས་ག་རེ་ལབ་འདུག་འདི་ལ། དབང་དོན་བར་མ་ཆད་པ་དམིགས། དེའི་རྗེས་སུ་ཡུལ་འཛིན་པའི་གི་རྣམ་པར་ཤེས་པ་དམིགས་ཟེར་གྱི་འདུག་ཨ། འོ་འདི་འདྲའི་བྱས་ནས་རྗེས་འགྲོ་གི་སྒོ་ནས་སྒྲུབ་ཚུལ་དང་དེ་འདྲ་ཡིན། དེ་ལས་ཁྱད་པར་རྗེས་འགྲོའི་སྒོ་ནས་སྒྲུབ་ཀྱི་རེད། འོ། དབང་དོན་བར་མ་ཆད་པ་དམིགས། ད་དབང་དོན་བར་མ་ཆད་པ་ལབ་དུས་སྐབས་སུ་ད་གིན་ཞུས་པ་ནང་བཞིན་དབང་དོན་ལབ་དུས་སྐབས་སུ་དབང་པོ་དང་དོན་དམིགས་རྐྱེན་དེ་རེད་བ། འོ་དེ་བར་མ་ཆད་པ་ཟེར་དུས་ཙམ་པ་ལ་དུས་མཉམ་དུ་ཟེར་སྐད་ཆ་རེད། བར་མ་ཆད་པ་ཟེར་ན། སྔ་ཕྱི་གི་བར་མ་ཆད་པ་ཟེར་དགོས་རེད་བ། དུས་སྐད་ཅིག་སྔ་ཕྱི་གི་བར་མ་ཆད་པ་ཟེར་མཉམ་དུ་ཡོད་ཟེར་དགོས་རེད་བ་ཁོ་གཉིས། ཨ་ནི་དབང་དོན་བར་མ་ཆད་པ་དེ་དམིགས། དེའི་རྗེས་སུ། ཨ་ནི་ཡུལ་འཛིན་པའི་གི་རྣམ་པར་ཤེས་པ་ལ་ཟེར་ཁོ་དབང་ཤེས་དེ་རེད་བ། དེའི་རྗེས་སུ། ཨ་ནི་ཡུལ་འཛིན་པའི་གི་རྣམ་པར་ཤེས་པ་དམིགས། འོ་དེ་འདྲའི་ཅིག་དམིགས་ཡོང་དུས་ཙམ་པ་ལ་འོ། ད་ལྟ་གི་རྣམ་ཤེས་དབང་ཤེས་འདི། ཨ་ནི་ད་གིན་གྱི་དབང་དོན་བར་མ་ཆད་པ་དེ་ལ་བརྟེན་ནས་སྐྱེ་གི་ཡོད་ས་རེད་ད་ཟེར་ནས་ཏན་ཏན་ཧ་གོ་འགྲོ་གི་རེད་བ། དཔེར་ན། མེ་དུ་བཞིན་ཟེར་གསུངས་འདུག་དེ་ལ་མེ་དུ་བཞིན། དང་པོ་མེ་དང་དུ་བ་གཉིས་ཀ་མ་དམིགས། དེ་ནས་མེ་དམིགས། དེ་ནས་དུ་བ་དམིགས་ཡོང་དུས་ཙམ་པ་འོ་ད་ལྟ་གི་དུ་བ་དེ་ད་གིན་གྱི་མེ་དེ་ལ་བརྟེན་ནས་བྱུང་བ་རེད་ཤག་ཟེར་ནས་ཧ་གོ་ཐུབ་ཀྱི་ཡོད་རེད་བ་ང་ཚོ་ཡིན། དཔེ་དེ་བཞིན་དུ་དང་པོ་དབང་དོན་བར་མ་ཆད་པ་དང་འབྲས་བུ་དབང་ཤེས་གཉིས་ཀ་མ་དམིགས། དེ་ནས་དབང་དོན་བར་མ་ཆད་པ་དམིགས། དེ་ནས་འབྲས་བུ་དབང་ཤེས་དམིགས་ཡོང་དུས་ཙམ་པ་ལ་འོ་འབྲས་བུ་དབང་ཤེས་དེ་ད་གིན་གྱི་དབང་དོན་བར་མ་ཆད་པ་ལ་བརྟེན་ནས་བྱུང་བ་རེད་ཤག་ཟེར་ནས་ང་ཚོ་གིས་རྟོགས་ཐུབ་ཀྱི་རེད། རེད་བ། འོ་འདུག་སེ་བྱས་ནས། དེ་ལས་སྐྱེས་པ་རྗེས་འགྲོའི་སྒོ་ནས་སྒྲུབ། རྣམ་པར་ཤེས་པ་དམིགས་པས། དེ་འདྲ་ཅིག་དམིགས་པ་རྒྱུ་མཚན་ལ་བརྟེན་ནས་དེ་ལ་ཡོད་པའི་ནུས་པ་ཞིག་དེ་ལ་ཡོད་པའི་ནུས་པ་ཞིག་ལ་བརྟེན་པར་སྒྲུབ་ཟེར་སོང་། དེ་ལ་ཡོད་པའི་ལབ་དུས་ཙམ་པ་ལ་དབང་པོ་དེ་ལ་ཡོད་པའི། དབང་རྟེན་དེ་ལ་ཡོད་པའི་ཨ་ནི་ནུས་པ་ཞིག་ལ། དེ་ལ་ཟེར་དབང་རྟེན་ཁོག་པ་རེད་བ། ད་ལྟ་དབང་རྟེན། དབང་པོ་གི་རྟེན་དེ་ལ་ཡོད་པའི་ནུས་པ་གཅིག་ལ་ཟེར། ནུས་པ་ཞིག་ལ་ཟེར། ནུས་པ་ཞིག་ལ་བརྟེན་གྱི་ཡོད་པ་དེ་ཏག་ཏག་སྒྲུབ་ཐུབ་ཀྱི་འདུག་ཨ་ཟེར། དེ་འདྲ་ཅིག་རྗེས་འགྲོ་གི་སྒོ་ནས་ཨ་ནི་དེ་ལས་སྐྱེས་པ་ཡིན་པ་དེ་ཏན་ཏན་སྒྲུབ་ཐུབ་ཀྱི་འདུག་ཨ་ཟེར། དཔེར་ན་མེ་དུ་བཞིན་ནོ། ད་མེ་དུ་བཞིན་ཟེར་ད་གིན་ཞུས་པ་ནང་བཞིན་རེད། དང་པོ་མེ་དུ་གཉིས་ཀ་མ་དམིགས། དེ་ནས་མེ་དམིགས། དེ་ནས་རྒྱུ་ཨ་ནི་འབྲས་བུ་དུ་བ་དམིགས་རེད་བ། མེ་དུ་བཞིན་ནོ། ཡང་ན་ལྡོག་པས་ཀྱང་འགྲུབ་ཟེར། ཡང་ན་ལྡོག་པས་ཀྱང་། ཡང་ན་ལྡོག་པས་ལབ་དུས་ཙང་ང་ཚོ་ཡང་དམིགས་པ་སྔོན་དུ་འགྲོ་བའི་གི་ལྡོག་པ་ཨ་ནི་ཕྲུགས་གསུམ་ཟེར་རྒྱུ་བ་ཡང་འདི་མ་རེད། ད་ལྟའི་སྐབས་སུ་བབ་པ་དེ་དམིགས་པས། ཡང་ན་ལྡོག་པས་ཀྱང་འགྲུབ་ཟེར་དུས་ཙམ་པ་ལ། ད་དེ་ཀུན་མཁྱེན་ཆེན་པོ་གི་སྦས་དོན་རབ་གསལ་ནང་ལོགས་ལ། ལྡོག་པས་ཀྱང་འགྲུབ་པའི། ལྡོག་པས་ཀྱང་འགྲུབ་ཞེས་པའི་གི་དོན་ནི་ཟེར་ནས། ད་དོན་དེ་འདི་གསུང་གི་འདུག་ད་གིན་ཡང་གོང་དུ་འགྲོ་བ་འདི་རེད་བ། རྐྱེན་གཞན་ཚང་ཡང་དབང་རྟེན་འདི་དག་ལ་ཡོད་པའི་ནུས་པ་ཞིག་མ་ཚང་ན་དབང་ཤེས་མི་འབྱུང་བའི་རྟགས་ལས་ནུས་པ་དེ་ཡོད་པར་གྲུབ་ཅིང་། ནུས་པ་དེ་ཡང་བེམ་ཤེས་གང་རུང་ལས་མ་འདས་པ་ལས་ཤེས་པར་མི་འཐད་དེ། དབང་ཤེས་ཡིན་ན་དབང་ཤེས་མ་སྐྱེས་པའི་སྔ་ནས་ཡོད་པའི་ཐུག་མེད་དུ་འགྱུར་ཞིང་། ཡིད་ཤེས་ཡིན་ན་དབང་རྟེན་འདི་དག་ལ་བརྟེན་མི་དགོས་པའི་ཕྱིར་རོ་ཟེར་ནས། འོ་འདི་ཆ་ཚང་ཅིག་ད་ལྟ་ཡང་ན་ལྡོག་པས་ཀྱང་འགྲུབ་བོ་ཞེས་པའི་གི་དོན་བཤད་དུས་སྐབས་སུ་འོ་འདི་གསུངས་བཞག་དེ་སྦས་དོན། སྡེ་བདུན་རབ་གསལ་གྱི་ནང་ལོགས་ལ། སྡེ་བདུན་རབ་གསལ་གྱི་ནང་ལོགས་ལ་རེད་བ། བྱས་ཙང་ལྡོག་པས་ཀྱང་འགྲུབ་ཟེར་བའི་གི་དོན་དག་དེ། ཨ་ནི་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་མ་ཡིན་པ། ཨ་ནི་ད་ལྟ། ལྡོག་པས་ཀྱང་འགྲུབ་ཟེར་དོན་དག་དེ་ཡང་གོང་ལ་གསུངས་པ་དེ། རྐྱེན་གཞན་ཚང་ཡང་དབང་རྟེན་འདི་དག་ལ་ཡོད་པའི་ནུས་པ་ཞིག་མ་ཚང་ན། དབང་ཤེས་དེ་མི་འབྱུང་ཟེར་གྱི་འོ་དེ་གི་དོན་དག་དེ་རེད། ལྡོག་པས་ཀྱང་འགྲུབ་ཟེར་དེ། འོ་དོན་དག་དེ་རེད། སྡེ་བདུན་རབ་གསལ་ནང་གསུངས་འདུག་བ། ཡང་ན་ལྡོག་པས་ཀྱང་འགྲུབ་བོ། འོ་འདུག་སེ་བྱས་ནས། ཡ། ད་ནི་ཀ་བ་འགྲོ་སོང་ད། གཉིས་པ་ནི་ཟེར་ད། ད་གཉིས་པ་ནི་ལབ་དུས་སྐབས་སུ་འདི་རེད་བ། གཞན་རིག་གི་ཤེས་པ། འོ་ད་གཞན་རིག་གི་ཤེས་པའི་གི་དོན་ངེས་པར་བྱ་བ་ཟེར་དེ་རེད། ད་གཉིས་པ་ནི་གཞན་རིག་གི་ཤེས་པའི་གི་དོན་ངེས་པར་བྱ་བ་ཟེར་བཤད་པའི་སྐབས་རེད། རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་འདོད་པ་མདོ་སེམས་གཉིས་ཀ་མཐུན་ཟེར། ད་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་འདོད་པ་ལ་དེ་སྐབས་སུ་ག་རེ་རང་རིག་ངོ་བོ་ལ། དབང་པོ་མངོན་སུམ་དེ། ད་དབང་པོ་མངོན་སུམ་དེ། བརྟགས་ཤིང་རིགས་པས་དཔྱད་སོང་ན། བརྟགས་ཤིང་རིགས་པས་མ་དཔྱད་ན་ཁོ་དོན་རིག་མངོན་སུམ་རེད་བ། རེད་བ། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ། བརྟགས་ཤིང་རིགས་པས་མ་དཔྱད་པའི་སྐབས་ལ་ཁོ་ལ་ག་ལབ་ཀྱི་རེད། དོན་རིག་མངོན་སུམ་ལབ་ཀྱི་འདུག་བ། ད་འདི་ལ་དངོས་གནས་ཀྱི་དཔྱད་པ་བཏང་ཡོང་དུས། དེ་ནི་ཁོ་ག་རེ་ཆགས་འགྲོ་གི་རེད། ཨ་ནི་ཕྱི་དོན་མེད་པ་ཡིན་དུས་ཙམ་པ་ཁོ་རང་རིག་མངོན་སུམ་ཆགས་འགྲོ་གི་འདུག་བ། བྱས་ཙང་མ་དཔྱད་དོན་རིག་དཔྱད་ན་རང་རིག་ཟེར་ཏེ་ཚིག་དེ་འོག་ལ་སླེབས་ཀྱི་རེད་བ། དང་སང་ཉིན་གནངས་ཉིན་ད་ཚད་འབྲས་བཤད་པའི་སྐབས་སླེབས་ཀྱི་རེད། འོ་དེ་རེད་ཙམ་པ་ལ། གལ་སྲིད་དོན་རིག་མངོན་སུམ་འདི་ལ་གནས་ལུགས་དཔྱད་པའི་གི་རིགས་པ་གིས་དཔྱད་སོང་ན། ཨ་ནི་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་ཆགས་ཀྱི་རེད། རང་གི་ངོ་བོ་ལ་རང་རིག་མངོན་སུམ་རེད་ཟེར་ཁོ་དཔྱད་ན་རེད་བ། དོན་རིག་མངོན་སུམ་ལ་དཔྱད་པ་བཏང་སོང་ན། དོན་རིག་མངོན་སུམ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་རེད། དེ་འདྲའི་ཅིག་འདོད་པ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་ཀྱང་འདོད་ཀྱི་ཡོད་རེད། འདི་མཐུན་གྱི་ཡོད་རེད་ཁོ་གཉིས། རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་འདོད་པ་མདོ་སེམས་གཉིས་ཀ་མཐུན་ཟེར་བ། བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན། དོན་རིག་མངོན་སུམ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པ་ཉིད་དུ་འདོད་པ་དེ་མདོ་སྡེ་པ་ཡང་། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་གཅིག་པ་གཅིག་རྐྱང་རེད། མཐུན་པ་རེད། མཐུན། ཡིན་ན་ཡང་འདི་ལ་མ་འདྲ་བ་ག་རེ་ཡོད་རེད་ཟེར། མཐུན་ཀྱང་ཟེར་ཀྱང་སྒྲ་ཅིག་སླེབས་འདུག་བ། མཐུན་ཀྱང་ཟེར་ཁོ་རང་མཐུན་པ་རེད། ཡིན་ན་ཡང་ཟེར་ཚིག་ཅིག་སླེབས་ཡོང་དུས་ཙམ་པ་ཡང་མི་འདྲ་བ་ཅིག་བཤད་དགོས་ཡོད་རེད་ཁོ་གཉིས་བར་ལ། ཁོ་གཉིས་མཐུན་གྱི་རེད་དེ། ཡིན་ན་ཡང་། མདོ་སྡེ་པས་དབང་པོ་མངོན་སུམ་དུ་འཇོག་པ་ནི་ཕྱི་རོལ་གྱི་ཡུལ་ལ་བརྟེན་ནས་འཇོག་དགོས་པས་གཞན་རིག་གི་ཤེས་པར་འདོད་ལ། སེམས་ཙམ་པས་རང་ལས་གཞན་པའི་ཡུལ་ལ་ཚད་མར་མ་སོང་བས་རང་རིག་ཉིད་དུ་འདོད། དེས་ན་གཞན་རིག་མེད་པའི་ཕྱིར་རང་རིག་འབྲས་བུ་ཡིན་པར་འདོད་ཅེས་པ་ལྟར་རོ། འོ་དེ་རེད་ཙམ་པ་ལ། ད། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀའི་གི་ལུགས་ལ་དོན་རིག་མངོན་སུམ་ལ་དཔྱད་པ་བཏང་བཞག་ན་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ལ་ཁྱད་པར་གང་ཡང་མེད། ཡིན་པ་ཡིན་ན་ཡང་། མདོ་སྡེ་པ་གིས་ཨ་ནི་བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན་དབང་པོ་མངོན་སུམ་དུ་འཇོག་པ་དེ་ནི་ཨ་ནི་ཕྱི་རོལ་གྱི་ཡུལ་ལ་བརྟེན་ནས་འཇོག་དགོས་པ་ཡིན་ཙང་དབང་པོ་མངོན་སུམ་དེ་གཞན་རིག་གི་ཤེས་པ་རེད་ཟེར་ནས་ལབ་ཀྱི་རེད། མདོ་སྡེ་པ་གིས་རེད་བ། དབང་པོ་མངོན་སུམ་དེ། ཨ་ནི། དབང་པོ་མངོན་སུམ་དུ་འཇོག་པ་ལ་ཕྱི་རོལ་གྱི་ཡུལ། གཟུང་ཡུལ་དེ་ལ་བརྟེན་ནས་འཇོག་དགོས་པ་ཡིན་ཙང་། མདོ་སྡེ་པའི་གི་ལུགས་ལ། ཨ་ནི་དོན་རིག་དབང་པོ་མངོན་སུམ་ཟེར་དེ་ག་རེ་རེད་ཟེར་ན་གཞན་རིག་གི་ཤེས་པ་དེ་རེད། ད་སེམས་ཙམ་པའི་གི་ལུགས་ལ་བརྟགས་ཤིང་རིགས་པས་དཔྱད་ཡོང་དུས་ཙམ་པ་ལ་དོན་རིག་མངོན་སུམ་དེ། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ། རང་གི་ཤེས་པ་རེད། རང་རིག་གི་ཤེས་པ་དེ་རེད། གཞན་རིག་གི་ཤེས་པ་མ་ཡིན་པ། རང་རིག་གི་ཤེས་པ་དེ་རེད། རེད་བ། འོ་འདི་འགྲིག་གི་མི་འདུག་ཨ། ད་འདི་གཉིས་མཐུན་གྱི་མི་འདུག་ཁོ་གཉིས་ལ། དོན་རིག་མངོན་སུམ་ལ་དཔྱད་པ་བཏང་པའི་སྐབས་སུ་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་འདོད་པ་གཅིག་པ་གཅིག་རྐྱང་། ཡིན་ན་ཡང་གཅིག་གིས་ག་རེ་འདོད་པ་རེད། གཞན་རིག་གི་ཤེས་པ། གཅིག་གིས་རང་རིག་གི་ཤེས་པ། མདོ་སྡེ་པ་གིས་གཞན་རིག་གི་ཤེས་པ་འདོད། སེམས་ཙམ་པ་གིས་རང་རིག་གི་ཤེས་པར་འདོད། ག་རེ་བྱས་ནས། མདོ་སྡེ་པ་གིས་བརྟགས་ཤིང་རིགས་པས་དཔྱད་ན་དབང་པོ་མངོན་སུམ་དུ་འཇོག་པ་དེ་ནི་ཕྱི་རོལ་གྱི་ཡུལ་ལ་ལྟོས་ནས་འཇོག་དགོས་པ་ཡིན་ཙང་ནི་གཞན་རིག་གི་ཤེས་པ་ལ་ལྟོས། གཞན་རིག་གི་ཤེས་པ་རེད། སེམས་ཙམ་པ་གིས་བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན། ཨ་ནི་ཕྱི་རོལ་གྱི་ཡུལ་ཁོ་རང་ལས་རྫས་གཞན་པ་ཅིག་ཁས་མ་བླངས་པ་ཡིན་ཙང་། ཨ་ནི་གཞན་རིག་གི་ཤེས་པ་མ་ཡིན་པ་རང་རིག་གི་ཤེས་པ་ལ་ཁས་བླངས་པ་རེད། འོ་འདུག་སེ་འགྲོ་དགོས་འདུག་བ། འོ་འདི་འདུག་བ། མདོ་སྡེ་པས་དབང་པོ་མངོན་སུམ་དུ་འཇོག་པ་དེ་ནི་ཟེར། ད་བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན་མདོ་སྡེ་པའི་ལུགས་ལ་མངོན་སུམ་བཞི་ཡོད་རེད་བ། མངོན་སུམ་བཞི་ཡོད་པའི་ནང་ནས་དབང་པོ་མངོན་སུམ་དུ་འཇོག་པ་དེ་ནི་ག་འདྲས་སེ་འཇོག་དགོས་རེད་ཟེར་ན། ཕྱི་རོལ་གྱི་ཡུལ་ལ་བརྟེན་ནས་འཇོག་དགོས་རེད། ད་ཕྱི་རོལ་གྱི་ཡུལ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་རེད་བ། ཕྱི་རོལ་གྱི་ཡུལ་ལ་བརྟེན་ནས་འཇོག་དགོས་པས། ཨ་ནི་མདོ་སྡེ་པའི་གི་ལུགས་ལ་དབང་པོ་མངོན་སུམ་དེ་གཞན་རིག་གི་ཤེས་པ་ཡིན་པར་འདོད། གཞན་རིག་གི་ཤེས་པ་འདོད། སེམས་ཙམ་པ་གི་གྲུབ་མཐའ་ལྟར་དུ་བྱས་ན། རང་ལས་གཞན་པའི་ཡུལ་ལ་ཟེར་དུས་ཙམ་པ། ད་དབང་ཤེས་ཁོ་རང་ལས་རྫས་གཞན་པའི་ཟེར་དགོས་རེད་བ། ད་རང་ལས་གཞན་པའི་ཡུལ་ལ་དེ་སྐབས་སུ་དབང་ཤེས་ཁོ་རང་ལས་རྫས་གཞན་པའི་ཡུལ་ཕྱི་དོན་ལྟ་བུ་ལ་ཚད་མར་མ་སོང་ཟེར་གྱི་འདུག་ཚད་མར་མ་སོང་ཟེར་གྱི་འདུག་ཚད་མར་མ་སོང་ལབ་ན་ག་ལ་འོ་རེད། མ་རྟོགས་ཟེར་གྱི་དོན་དག་རེད་བ། ད་ཁོ་རང་ལས་རྫས་གཞན་དུ་གྱུར་པའི་གི་ཡུལ་གཅིག་ཁོ་ཡིས་མ་རྟོགས་པ་རེད་ཟེར་གོ། བརྟགས་ཤིང་རིགས་པས་དཔྱད་ན་དོན་རིག་མངོན་སུམ་འདི་གིས་ཁོ་རང་ལས་རྫས་གཞན་པའི་གི་ཡུལ་གཅིག་ཁོ་ཡིས་མ་རྟོགས་པ་རེད་ཟེར། ཚད་མར་མ་སོང་ལབ་ན་ཁོ་ཡིས་མ་རྟོགས་པ་རེད་ཟེར་གོ་རེད་བ་གོ། དཔེར་ན། ཤེས་པ་འདི་བུམ་པ་འདི་ལ་ཚད་མར་མ་སོང་ལབ་ན་ནི་ཤེས་པ་འདི་གིས་བུམ་པ་མ་རྟོགས་ཟེར་དོན་དག་དེ་རེད་བ། ཡར་བཤད་ན་མར་བཤད་ན། ཤེས་པ་འདི་བུམ་པ་ལ་ཚད་མར་མ་སོང་ཟེར་ལབ་ན། ཨ་ནི་ཤེས་པ་འདི་གིས་བུམ་པ་མ་རྟོགས་ཟེར་དོན་དག་རེད་བ། དཔེ་དེ་བཞིན་དུ། དོན་རིག་མངོན་སུམ་འདི་སེམས་ཙམ་པའི་གི་ལུགས་ལ་དཔྱད་པའི་ཚེ་ན། དོན་རིག་མངོན་སུམ་ཁོ་རང་ལས་རྫས་གཞན་དུ་གྱུར་པའི་གི་ཡུལ། ཕྱི་དོན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་ཅིག་རྟོགས་ཀྱི་ཡོད་མ་རེད་ཟེར། ཚད་མར་མ་སོང་ཟེར། དེ་འདྲ་བའི་ཡུལ་རྟོགས་ཀྱི་ཡོད་མ་རེད་ཟེར། དེ་འདྲའི་ཡུལ་མ་རྟོགས་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་མ་སོང་བས། མ་རྟོགས་པའི་ཕྱིར་ན་རང་རིག་ཉིད་དུ་འདོད་དེ་ཟེར། འོ་ད། དོན་རིག་དབང་པོ་མངོན་སུམ་དེ། དཔྱད་བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན་སེམས་ཙམ་པ་གིས་རང་རིག་ཁོ་ན་འདོད་ཀྱི་རེད། རང་རིག་ཉིད་དུ་འདོད། ནི་ད་རང་རིག་འདོད་པ་དེ་འགྲིག་ཡོད་ད་ཡང་རང་རིག་ལ་འདོད་ཚུལ་གཞན་རིག་བཤད་པ་དང་ནི་རང་རིག་འདོད་ཚུལ་གཉིས་འདུག་བ། ནི་སེམས་ཙམ་པ་གིས་རང་རིག་ཁོ་ན་འདོད། ནི་གཞན་རིག་བཤད་པ་ཡང་འདོད་ཀྱི་ཡོད་མ་རེད། རེད་བ། བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན་དོན་རིག་མངོན་སུམ་དེ། ནི་རང་རིག་ཁོ་ན་ལ་འདོད་ཀྱི་རེད། ཨ་ནི་མདོ་སྡེ་པ་གིས་བརྟགས་ཤིང་རིགས་པས་དཔྱད་ན། རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པ་ཡིན་ན་ཡང་། ཡང་ཁོ་དབང་པོ་མངོན་སུམ་ཟེར་ནས་ལབ་དགོས་པ་ཡིན་ཙང་གཞན་རིག་གི་ཤེས་པ་ཟེར་ནས་ཁོ་ལབ་དགོས་རེད་ཟེར་ཁོ། སེམས་ཙམ་ག་རེ་ཟ་མདོ་སྡེ་པའི་གི་ལུགས་ལ། འོ་བྱས་ཙང་དེ་རེད་དུས་ཙམ་པ་ལ། དོན་རིག་མངོན་སུམ་དེ། མདོ་སྡེ་པ་དང་སེམས་ཙམ་པ་གི་གཉིས་ཀ་གི་ལུགས་ལ་བརྟགས་ཤིང་རིགས་པས་དཔྱད་པའི་ཚེ་ན། རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པ་གཅིག་པ་རེད། ཡིན་ན་ཡང་གཅིག་གིས་གཞན་རིག་གི་ཤེས་པ། གཅིག་གིས་རང་རིག་གི་ཤེས་པ་ཟེར་ནས་ཡང་ཁས་བླངས་མཚམས་མི་འདྲ་བ་རེད། ད་མདོ་སྡེ་པའི་གི་གཞན་རིག་གི་ཤེས་པ་ག་རེ་བྱས་ནས་ཁས་བླངས་པ་རེད། མདོ་སྡེ་པའི་གི་ལུགས་ལ་མངོན་སུམ་བཞི་རིགས་པས་དཔྱད་ནས་ཁས་བླངས་དགོས་པ་ཡིན་དུས། ཨ་ནི་དབང་པོ་མངོན་སུམ་འཇོག་པ་ལ་ཕྱི་རོལ་གྱི་ཡུལ་ལ་ལྟོས་ནས་འཇོག་དགོས་པའི་ཕྱིར། རེད་བ། སེམས་ཙམ་པའི་གི་ལུགས་ལ་དོན་རིག་མངོན་སུམ་དེ་ཨ་ནི་དཔྱད་པའི་ཚེ་ན་རང་རིག་ཁོ་ན་ཉིད་དུ་འདོད་དེ། ཁོ་རང་ལས་དོན་རིག་མངོན་སུམ་ཁོ་རང་ལས་རྫས་གཞན་པའི་གི་ཡུལ་ལ་ཚད་མར་མ་སོང་བའི་ཕྱིར་ཟེར་ནས་འོ་འདུག་སེ་བྱས་ནས་འགྲོ་དགོས་རེད་བ། འོ་ཡ། ཚད་མ་མ་སོང་བ་རང་རིག་ཉིད་དུ་འདོད་དེ། དེས་ན་གཞན་རིག་མེད་པའི་ཕྱིར་རང་རིག་འབྲས་བུ་ཡིན་པར་འདོད། འོ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ཨ་ནི་རང་ལས་རྫས་གཞན་པའི་གི་ཡུལ་གཞན་རིག་པ་མེད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་རང་རིག་འབྲས་བུ་ཡིན་པར་འདོད། རང་རིག་ཟེར། ཨ་ནི་དོན་རིག་མངོན་སུམ་དེ་རང་རིག་ཁོ་ན་ཡིན་ཟེར་གོ་ད་རང་རིག་འབྲས་བུ་ཡིན་པར་འདོད་ཟེར་སོང་རང་རིག་ཁོ་ན་རེད་ཟེར་གོ། དོན་རིག་མངོན་སུམ་དུ་བརྟགས་ཤིང་རིགས་པས་དཔྱད་ན་སེམས་ཙམ་པའི་གི་ལུགས་ལ་རང་རིག་ཁོ་ན་ཡིན་ཟེར་ནོ་འདུག་སེ་བྱས་ནས་རང་རིག་འབྲས་བུ་ཡིན་པར་འདོད་ཅེས་པ་ལྟར་རོ། འོ་ཡ། ད་གཞན་རིག་གི་ཤེས་པ་ཟེར་དོན་དག་དེ་ཚར་སོང་ཨ། ད་གཉིས་པ་གསུམ་པ་དེ་རེད་དོ། རྟོག་བྲལ་གྱི་དོན་ངེས་པར་བྱ་བ་ཟེར་ཏེ། ད་གསུམ་པ་རྟོག་བྲལ་གྱི་དོན་ངེས་པར་བྱ་བ་ཟེར། རྟོག་བྲལ་གྱི་དོན་དེ་ཁ་སང་གོང་དུ་ཞུས་ཚར་བ་རེད་བ། ཚར་ཡ་ད་ང་ཚོ་ཨ་ནི། ག་རེ། མངོན་སུམ་ཚད་མ་དེ་རྟོག་བྲལ་རེད། ཨ་ནི་རྟོག་པ་དང་བྲལ་བའི་དོན་ག་རེ་རེད་ཟེར་ན་མངོན་སུམ་ལ་རྟོག་པའི་གི་མཚན་ཉིད་མ་ཚང་བ་ཙམ་ལ་མངོན་སུམ་རྟོག་བྲལ་ཡིན་ཟེར་ནས་འགྲོ་སོང་བ། གཅིག་པ་གཅིག་རྐྱང་ད་དབང་པོ་མངོན་སུམ་དེ་རྟོག་བྲལ་ཡིན་དགོས་རེད་བ། དབང་པོ་མངོན་སུམ་རྟོག་བྲལ་ཡིན་དགོས་དུས་ཙམ་པ་ལ་ད་དབང་པོ་མངོན་སུམ་གྱི་རྟོག་བྲལ་གྱི་དོན་དེ་ག་རེ་ཡིན་པ་ཟེར་འདི་བཤད་ཀྱི་འདུག་བ། འོ། ཚད་མ་མདོ་ལས་ཟེར། ཚད་མ་མདོ་ཟེར་ཚད་མ་ཀུན་བཏུས་རེད་བ། སློབ་དཔོན་ཕྱོགས་གླང་གིས་མཛད་པའི་གི་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། མིང་དང་རིགས་སོགས་སྦྱོར་བ་ཡིས། མིང་དང་རིགས་སོགས་སྦྱོར་བ་ཡིས། རྟོག་པ་དང་བྲལ་མངོན་སུམ་མོ་ཟེར། ཡིས་ས། ས་དེ་ཡོད་མ་རེད། བྱེད་སྒྲ་ཡོད་མ་རེད། འདི་འབྲེལ་སྒྲ་གཅིག་པུ་རེད། མིང་དང་རིགས་སོགས་སྦྱོར་བ་ཡིས། རྟོག་པ་དང་བྲལ་མངོན་སུམ་མོ་ཟེར། འདི་ས་འདུག་བ། འདི་ས་དགོས་མ་རེད། ས་མཐའ་བཞག་བཞིན་འགྲིག་རེད། འོ་དེ་རེད་ཙམ་པ་ལ། ད་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། དབང་པོ་མངོན་སུམ་དེ་རྟོག་པ་དང་བྲལ་བ་རེད་ཟེར་ནས་གསུངས་པ་རེད། ག་འདྲས་ཅིག་བྲལ་བ་རེད་ཟེར་དུས་ཙམ་པ་ལ། འདི་ག་ལ་རྟོག་པ་ཡང་ངོས་བཟུང་འདུག་ཨ། འདི་ག་ལ། རྟོག་པ། བྲལ་བྱེད་ཀྱི་རྟོག་པ་དེ་ཡང་ངོས་བཟུང་གི་འདུག་ཨ། བྲལ་བྱེད་རྟོག་པ་དེ་ག་རེ་རེད་ཟེར། མིང་དང་རིགས་སོགས་སྦྱོར་བའི་རྟོག་པ་ཟེར་ད། ད་མིང་དང་རིགས་སོགས་སྦྱོར་བའི་རྟོག་པ་ཟེར། ད་མིང་དང་རིགས་སོགས་སྦྱོར་བའི་རྟོག་པ་ལ་འདི་སྐབས་སུ་ད་མིང་དོན་གཉིས་པོ་འདྲེས་པར་འཛིན་པའི་རྟོག་པ། ཨ་ནི་རིགས་འཛིན་པའི་གི་རྟོག་པ། འོ་འདུག་སེ་འགྲོ་ཡ་རེད་ཁོ། མིང་དང་རིགས་སོགས་སྦྱོར་བའི་རྟོག་པ་ཟེར་དུས་ཙམ་པ་ལ། མིང་དང་རིགས་སོགས་སྦྱོར་བའི་རྟོག་པ་དང་བྲལ་བ་དེ་ལ་མངོན་སུམ་ཟེར། འོ་དེ་ཙམ་པ་དེ་ལ་བྲལ་བྱེད་ཀྱི་རྟོག་པ་དེ་ག་རེ་རེད་ལབ་དུས་སྐབས་སུ་མིང་དོན་འཛིན་པའི་གི་རྟོག་པ། རིགས་འཛིན་པའི་རྟོག་པ། འོ་དེ་དང་བྲལ་བ་ལ་མངོན་སུམ་ཟེར་ནས་ད་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་དམ་བཅའ་ཙམ་ཅིག་གསུང་གི་འདུག་བ། རྟོག་པ་དང་བྲལ་མངོན་སུམ་མོ་ཞེས་དམ་བཅའ་ཙམ་ཞིག་གསུངས་ཤིང་ཟེར། འོ་ད་དབང་པོ་མངོན་སུམ་དེ། ད་དབང་པོ་མངོན་སུམ་ལ་སྦྱར་འདུག་དེའི་སྐབས་སུ་སྤྱིར་བཏང་མངོན་སུམ་ཆ་ཚང་ལ་སྦྱར་བ་རེད་འདུག་ཡིན་ཡ་ད། མིང་དང་རིགས་སོགས་སྦྱོར་བ་ཡིས། རྟོག་པ་དང་བྲལ་མངོན་སུམ་མོ། དཔེར་ན་ཨེ་འདྲ་ལབ་ན་འགྲིག་ས་རེད་བ། མངོན་སུམ་ཆོས་ཅན། རྟོག་བྲལ་ཡིན་ཏེ། ཚད་མ་ཀུན་བཏུས་ཀྱི་ནང་ལ་མིང་དང་རིགས་སོགས་སྦྱོར་བ་ཡིས། རྟོག་པ་དང་བྲལ་མངོན་སུམ་མོ་ཟེར་ནས་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་དེ་འདྲ་རེད་འདུག་ཨ། ཡིན་ན་ཡང་འདི་ལུང་འདི་གིས་ག་རེ་སྟོན་གྱི་ཡོད་མ་རེད་ཟེར་ན། བྲལ་སྟངས་བྲལ་ཚུལ་རིགས་པ་གང་ཡང་མི་འདུག་ཨ། དམ་བཅའ་ཙམ་རེད་འདུག་ཨ། དེ། མིང་དང་རིགས་སོགས་སྦྱོར་བའི་རྟོག་པ་དང་བྲལ་མངོན་སུམ་མོ་ལབ་དུས་སྐབས་སུ། མངོན་སུམ་ཟེར་དེ་རྟོག་པ་དང་བྲལ་བ་དེ་ཡིན། རྟོག་པ་དེ་ག་རེ་རེད་ལབ་དུས་སྐབས་སུ་མིང་དང་རིགས་སོགས་སྦྱོར་བའི་རྟོག་པ་དེ་ཡིན། དེ་དང་བྲལ་བ་དེ་མངོན་སུམ་ཡིན་ཟེར་ནས་དམ་བཅའ་ཙམ་ཅིག་གསུངས་པ་རེད་མ་གཏོགས་བྲལ་སྟངས་ག་རེ་ཡིན་པ། འདི་ལུང་འདི་གིས་སྟོན་གྱི་མི་འདུག་ཨ། ཨ་ནི་བྲལ་བའི་གི་ཚུལ་འདི་ཚོ་གང་ཡང་སྟོན་གྱི་མི་འདུག་བྱས་ཙང་འདི་ལ་ཞེས་དམ་བཅའ་ཙམ་གསུངས་ཟེར། འོ་ཞེས་དམ་བཅའ་ཙམ་ཞིག་གསུངས་པ་རེད། རྣམ་འགྲེལ་འདིར་ཟེར་ད་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཟེར། རྣམ་འགྲེལ་གྱི་ནང་ལོགས་ལ། འདི་སྒྲུབ་བྱེད་ཀྱི་རིགས་པ་མང་དུ་གསུངས་ལབ་དུས་སྐབས་སུ་ད། དབང་མངོན། དབང་ཤེས་དེ་རེད་བ་ད། དབང་པོ་མངོན་སུམ་དེ་ཟེར་དེ་ལབ་དུས་དབང་པོ་མངོན་སུམ་དེ། རྟོག་པ་དང་བྲལ་བ་ཡིན་པའི་གི་སྒྲུབ་བྱེད་ཀྱི་རིགས་པ་ མང་པོ་ཞེ་དྲག་གསུངས་ཡོད་རེད། སྒྲུབ་བྱེད་ཀྱི་རིགས་པ་མང་དུ་གསུངས། ད་སྒྲུབ་བྱེད་རིགས་པ་མང་དུ་གསུངས་ག་རེ་ཡོད་མེད་ད་ཚད་མ་རྣམ་འགྲེལ་ལ་ལྟ་ཡ་རེད་བ། ད་ཡོད་ཚད་དེ་ད་སྤུངས་ན་སྤུངས་ཚད་ཡོད་མ་ལྟ་ན་ལྟ་ཚད་ཡོད་མ་རེད། ད་དེ་འདྲ་གསུངས་ཡོད་རེད་ཟེར་ནས་ཡིད་ཆེས་བྱས་རེད་ཀུན་མཁྱེན་ཆེན་པོ་ལ། ད་འདུག་ཡས་མི་འདུག་སོ་སོ་ཕར་ལྟ་ན་འགྲིག་རེད་བ། རྣམ་འགྲེལ་ལ་ཁ་ལོག་ལྟ་ན་འགྲིག་རེད་བ། བྱས་ཙང་ད་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དབང་པོ་མངོན་སུམ་རྟོག་པ་དང་འདྲ་བ་རེད་ཟེར་ནས་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་གསུངས་པ་རེད། སྒྲུབ་བྱེད་ཀྱི་རིགས་པ་མང་དུ་གསུངས། མང་དུ་གསུངས་ཀྱང་ཡིན་ན་ཡང་རིགས་པ་གཙོ་བོ་ཅིག་ཡོད་རེད། ད་རིགས་པ་མང་པོ་ཡོད་པའི་ནང་ནས་རིགས་པའི་གི་གཙོ་བོ་རིགས་པའི་གི་རྒྱལ་པོ་ཅིག་ཡོད་རེད། དེ་རིགས་པའི་གི་རྒྱལ་པོ་དེ་ག་རེ་རེད་ཟེར་སོང་ན་རྣམ་འགྲེལ་གྱི་ལུང་དེ་ཁྱེར་སླེབས་དོ། དེ་ཕྱིར་དབང་པོ་ལས་སྐྱེས་བློ། ཐམས་ཅད་མཁས་པར་ཡུལ་ཅན་ཡིན་ཟེར་དེ་ད་རིགས་པའི་གི་རྒྱལ་པོ་དེ་ཡིན་ཟེར་ད། རིགས་པའི་གི་རྒྱལ་པོ། ད་རྣམ་འགྲེལ་གྱི་ནང་ལོགས་ལ་དབང་པོ་མངོན་སུམ་རྟོག་བྲལ་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཡོད་པའི་ནང་ནས་རིགས་པའི་གི་གཙོ་བོ་དེ་འདི་ཡིན་ས། དེ་ཕྱིར་དབང་པོ་ལས་སྐྱེས་བློ། ཐམས་ཅད་མཁས་པར་ཡུལ་ཅན་ཡིན་ཞེས་པ་སྟེ། འདི་རེད། ད་འདི་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ད་དེ་ཕྱིར་ཟེར་ཚིག་དེ་སྐབས་དགོས་ཡ་མི་འདུག་ང་དེ་ཕྱིར་ཟེར་ཚིག་དེ་ཕར་བཞག་ཤོག་རོ། དེ་ཕྱིར་ཟེར་ཚིག་དེ་ཕར་བཞག་ད་དབང་པོ་ལས་སྐྱེས་བློ། ཐམས་ཅད་མཁས་པའི་ཡུལ་ཅན་ཡིན་ཟེར་འདི་ལ་མར་འགྲེལ་བཤད་རྒྱག་ད་དབང་པོ་ལས་སྐྱེས་པའི་གི་བློ་ཟེར་ད། དབང་པོ་ལས་སྐྱེས་པའི་བློ་ལ་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་སྐྱེས་པའི་གི་བློ་ཐམས་ཅད་ཟེར་གོ་རོ། ད་བདག་རྐྱེན་དབང་པོ་གཟུགས་ཅན་པ་ལས་སྐྱེས་པའི་གི་བློ་ཐམས་ཅད་མཁས་པར་ཡུལ་ཅན་ཡིན་ཟེར་བའི་སྐབས་ད་འདི་ལ་ཏོག་ཙམ་ཚིག་འཐད་པ་སྦྱར་དགོས་རེད། ག་རེ་ཟེར་ན་ད་ལྟ་དབང་པོ་མངོན་སུམ་ལ་སྦྱར་སྐབས་སུ་རེད་བ། དབང་པོ་མངོན་སུམ་ལ་སྦྱར་བ་ཡིན་པ་ཡིན་ཙང་དེ་ཏོག་ཙམ་ཚིག་འཐད་པ་མ་སྦྱར་རང་སྦྱར་རེད། བདག་རྐྱེན་དབང་པོ་གཟུགས་ཅན་པ་ལས་སྐྱེས་པའི་ཤེས་པ་ཡིན་པ་གང་ཞིག་ཨ་ནི་རྟོག་བྲལ་མ་འཁྲུལ་བའི་གི་བློ་ཐམས་ཅད་ཟེར་འདི་ཚོ་འགྲོ་དགོས་རེད་ད། ག་རེ་ཟེར་དབང་པོ་མངོན་སུམ་ལ་སྦྱར་བའི་སྐབས་སུ་རེད་བ། ད་ལྟ་ང་ཚོ་དབང་ཤེས་ལ་སྦྱར་བའི་སྐབས་སུ་མ་རེད་བ། དབང་པོ་མངོན་སུམ་ལ་སྦྱར་བ་ཡིན་ཙང་ཨ་ནི་འདི་འགྲོ་དགོས་དོ། བདག་རྐྱེན་དབང་པོ་གཟུགས་ཅན་པ་ལས་སྐྱེས་པའི་གི་ཤེས་པ་ཡིན་པ་གང་ཞིག་རྟོག་བྲལ་མ་འཁྲུལ་བའི་གི་བློ་ཐམས་ཅད་ཟེར་འོ་འདུག་སེ་འགྲོ་དགོས་དོ། ཐམས་ཅད་མཁས་པར་ཡུལ་ཅན་ཡིན་ཟེར་དུས་ཙམ་པ་ལ་ཨ་ནི། ཡུལ་རང་མཚན་གསལ་བར་སྣང་བའི་གི་ཡུལ་ཅན་ཡིན་ཟེར་དགོས་རེད་ད། མཁས་པར་ཡུལ་ཅན་ཡིན་ཟེར་དུས་ཙམ་པ། བདག་རྐྱེན་དབང་པོ་གཟུགས་ཅན་པ་ལས་བརྟེན་ནས་སྐྱེས་པའི་ཤེས་པ། གཞན་རིག་གི་ཤེས་པ་གང་ཞིག་རྟོག་བྲལ་མ་འཁྲུལ་བའི་གི་བློ་ཐམས་ཅད། ཨ་ནི་མཁས་པར་ཡུལ་ཅན་ཡིན་ལབ་དུས་སྐབས་སུ། རང་གི་ཡུལ། གཟུང་ཡུལ་རང་མཚན་གསལ་བར་སྣང་བའི་གི་ཡུལ་ཅན་ཡིན་ཟེར་ཡོད་རེད། མཁས་པར་ཡུལ་ཅན་ཡིན་ཟེར་དོན་དག་དེ་མཁས་པར་ཡུལ་ཅན་ཡིན་ལབ་དུས་སྐབས་སུ་མཁས་པར་ཟེར་རང་མཚན་ལ་སྦྱར། རང་མཚན་གསལ་བར་སྣང་བའི་གི་ཡུལ་ཅན་ཡིན་ཟེར་ན་འོ་འདུག་སེ་བྱས་ནས། འདི་འདྲ་གསུངས་ཡོད་རེད་ཟེར་ཞེས་པ་སྟེ། ད་འདི་གི་འགྲེལ་བཤད་ཀུན་མཁྱེན་ཆེན་པོས་སྐྱོན་གྱི་འདུག་འདི་ནས་མ་དེ་ཞེས་པ་སྟེ་ཟེར་དེ་ཚད་མ་རྣམ་འགྲེལ་གྱི་ལུང་བྱས། ད་འདི་ལ་ཀུན་མཁྱེན་ཆེན་པོས་འགྲེལ་བཤད་གནང་གི་འདུག་དེ་ཕྱིར་དབང་པོ་ལས་སྐྱེས་བློ། ཐམས་ཅད་མཁས་པའི་ཡུལ་ཅན་ཡིན་ཟེར་བའི་གི་ཚིག་རྐང་གཉིས་ལ་ཀུན་མཁྱེན་ཆེན་པོ་གི་འགྲེལ་བཤད་སྐྱོན་དུས་སྐབས་སུ་འདི་འདྲ་སྐྱོན་གྱི་འདུག་དབང་མངོན་ཆོས་ཅན་ཟེར། བྱས་ཙང་དབང་མངོན་ད་ལྟ་དབང་མངོན་ལ་སྦྱར་དགོས་རེད་ཟེར་ཞུས་ཏེ། དབང་པོ་མངོན་སུམ་ཆོས་ཅན། རྟོག་བྲལ་ཡིན་ཏེ། ཕྱི་དོན་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར། ད་འདི་གོང་གི་ཚིག་རྐང་གཉིས་པོ་གི་འགྲེལ་བཤད་རེད། ཀུན་མཁྱེན་ཆེན་པོ་གི་འགྲེལ་བཤད་སྐྱོན་དུས་སྐབས་སུ་དེ་འདྲ་སྐྱོན་པ་རེད་བ། དབང་མངོན་ཆོས་ཅན། རྟོག་བྲལ་ཡིན་ཏེ། ཕྱི་དོན་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར། དེ་འདྲ་ཙམ་པ་ལ་གོང་གི་ལུང་འདི་ལ་ག་རེ་བྱ་རེད། དབང་པོ་ལས་སྐྱེས་པའི་བདག་རྐྱེན་དབང་པོ་ལས་སྐྱེས་པའི་གི་གཞན་རིག་གི་ཤེས་པ་གང་ཞིག་རྟོག་བྲལ་མ་འཁྲུལ་བའི་གི་བློ་ཐམས་ཅད། རྟོག་བྲལ་མ་འཁྲུལ་བའི་གི་བློ་ཐམས་ཅད། མཁས་པར་ཡུལ་ཅན། མཁས་པར་ཡུལ་ཅན་ཡིན་ཏེ། ཕྱི་དོན་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར་ཟེར་ནས་འོ་གོ་བ་དེ་འདྲ་བླང་ཡ་རེད་དོ། མཁས་པར་ཡུལ་ཅན་ཡིན་ཟེར་དོན་དག་དེ་ཕྱི་དོན་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར་ཟེར་ནས་འོ་འདུག་སེ་བྱས་ནས་གོ་བ་བླང་ཡ་རེད་དོ། ཁྱད་པར་ཡུལ་ཅན་ཡིན་ཟེར་གྱི་དོན་དག་དེ་ཕྱི་དོན་རང་མཚན་གསལ་བར་སྣང་བའི་ཤེས་པ་ཡིན་པའི་ཕྱིར་ཟེར་དེ་རེད། འོ་འདུག་སེ་བྱས་ནས་ཞེས་པའོ། བཞི་པ་ནི། ད་བཞི་པ་འདི་རེད་བ། མ་འཁྲུལ་བའི་དོན་ངེས་པར་བྱ་བ་ཟེར་དེ་རེད་ད། ད་ཨ་ནི་དབང་པོ་མངོན་སུམ་དེ་རྟོག་བྲལ་རེད། མ་འཁྲུལ་བ་རེད་ཟེར། ད་དེ་འདྲ་ལབ་དགོས་རེད་བ། ད་མ་འཁྲུལ་བ་ཡིན་ན་ནི་མ་འཁྲུལ་བའི་གི་དོན་ག་རེ་ཡིན་པ་ཟེར། ད་མ་འཁྲུལ་བའི་གི་དོན་དེ་ནས་མ་སོང་། བཞི་པ་ནི་ད་དེ་རྟགས་ཆོས་བཀོད་གནང་འདུག་བཞི་པ་ནི་དབང་མངོན་ཆོས་ཅན། མ་འཁྲུལ་བ་ཡིན་ཏེ། འཁྲུལ་རྒྱུའི་འཁྲུལ་པ་བཅས་པ་མ་ཡིན་གྱི། དོན་རང་མཚན་གྱིས་རང་ངོས་ནས་རང་འབྲས་རྣམ་པར་གཏད་པའི་ཤེས་པ་ཡིན་པའི་ཕྱིར་ཟེར། འོ་ད་དབང་པོ་མངོན་སུམ་ཆོས་ཅན། མ་འཁྲུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འཁྲུལ་རྒྱུའི་འཁྲུལ་པ་བཅས་པ་མ་ཡིན་ཟེར། ད་འཁྲུལ་རྒྱུ་ལ་དེ་སྐབས་སུ་བདག་གིས་གོང་དུ་ཞུས་པ་ནང་བཞིན་དུ་ཨ་ནི་འཁྲུལ་རྒྱུ་ལ་གནས་སྐབས་ཀྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གཉིས་ཡོད་རེད་བ། དེ་ལྟ་བུ་གི་འཁྲུལ་རྒྱུ་གི་འཁྲུལ་བ་ཉིད་དུ་བྱས་པ་མ་རེད། དེའི་རྒྱུ་མཚན་གྱིས་ཁོ་མ་འཁྲུལ་བ་རེད། འཁྲུལ་རྒྱུ་གི་འཁྲུལ་བ་དུ་མ་བྱས་ན་ཁོ་མ་འཁྲུལ་བ་ཡིན་དགོས་རེད་བ། ཤེས་པ་ཡིན་པ་གཞིར་བཞག་འཁྲུལ་རྒྱུ་ལ་སོགས་པའི་གི་འཁྲུལ་བ་ཉིད་དུ་མ་བྱས་ན་ཁོ་མ་འཁྲུལ་བ་ཡིན་པས་ཁྱབ་པ་རེད་བ་ཡ། རེད་བ། བྱས་ཙང་ཤེས་པ་ཡིན་པ་གང་ཞིག་འཁྲུལ་རྒྱུ་གི་འཁྲུལ་བར་བྱས་སོང་ན་ཁོ་དེ་ནི་མ་འཁྲུལ་བ་མ་ཡིན་པས་ཁྱབ་པ་རེད་བ་ཁོ། བློ་འཁྲུལ་བ་ཡིན་པས་ཁྱབ་པ་རེད་བ་ཁོ། འཁྲུལ་ཤེས་ཡིན་པས་ཁྱབ་པ་རེད་བ། བྱས་ཙང་འཁྲུལ་རྒྱུ་ཡི་འཁྲུལ་བ་བཅས་པ་མ་ཡིན། ད་འཁྲུལ་རྒྱུ་ལ་དེ་སྐབས་སུ་ད་གིན་ནས་ཞོགས་ཀས་ཞུས་པ་ནང་བཞིན་དུ་དེ་རེད་བ། དབང་པོ་རབ་རིབ་དང་མྱུར་དུ་བསྐོར་བ་དང་སྦྲུལ་ཞུགས་པ་དང་ཨ་ནི་ཐོག་མ་མེད་པའི་གི་བག་ཆགས། འོ་དེ་ལྟ་བུ་ལ་སོགས་པའི་འཁྲུལ་རྒྱུ་གིས་ཨ་ནི་འཁྲུལ་བར་བྱས་པ་མ་རེད། མ་ཡིན་གྱི། མ་ཡིན་གྱི། རྒྱུ་མཚན་ག་རེ། དོན་རང་མཚན་གྱི་རང་ངོས་ནས་རང་འབྲས་རྣམ་པ་སྟེ་ཟེར། དོན་རང་མཚན་གྱི་རང་ངོས་ནས་ལ་དོན་རང་མཚན་ལ་དེ་སྐབས་སུ་ཁོ་རང་གི་ཡུལ། ཨ་ནི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ག་རེ་ཡིན་ན་ཡང་དོན་རང་མཚན་གྱི་རང་ངོས་ནས་ཟེར་ཁོ་རང་རང་གི་ངོས་ནས་རང་འབྲས་རྣམ་པ་ཟེར་ཁོ་རང་དང་འདྲ་བའི་གི་རྣམ་པ། གཏད་པའི་ཤེས་པ་ཟེར་ཁོ་རང་དང་འདྲ་བའི་གི་རྣམ་པ་ཤར་དུ་བཅུག་ནས་འདི་འཛིན་མཁན་གྱི་ཤེས་པ་རེད་ཟེར་གོ་རེད། རང་འབྲས་རྣམ་པ་གཏད་པའི་ཤེས་པ་ཟེར་ཟེར་བ། དོན་རང་མཚན་གྱི་ངོས་ནས་ཟེར་བ་དོན་རང་མཚན་ཀ་བ་ལ་བཞག་ན་དོན་རང་མཚན་ཀ་བ་ཁོ་རང་གི་ཀ་བ་ཁོ་རང་དང་འདྲ་བའི་རྣམ་པ་ཤར་དུ་བཅུག་ནས་སྐྱེས་པའི་གི་ཡུལ་ཅན་ཤེས་པ་རེད་ཟེར་བ། ཡུལ་དང་འདྲ་བའི་རྣམ་པ་གཏད་པའི་ཤེས་པ་ཡིན་པའི་ཕྱིར། འོ་ཡ། ད་དེ་བཞག་ཤོག་རང་འབྲས་རྣམ་པ་གཏད་པའི་ཤེས་པ་ཡིན་པའི་ཕྱིར། ད་དེ་ཙམ་གྱིས་ང་ཚོ་ག་རེ་ཚར་བ་ཟེར་ན་མ་འཁྲུལ་བའི་དོན་ནི་ངེས་པར་བྱ་བ་ཟེར་དེ་རྫོགས་པ་རེད་ད། ད་གསུམ་པ་ལ་བཞི་ཡོད་པའི་ནང་ནས་ནི་བཞི་པ་ཆ་ཚང་རྫོགས་པ་རེད་བ། མ་འཁྲུལ་བའི་དོན་ངེས་པར་བྱ་བ། འོ་ཡ། ད་དེ་བཞག་ཤོག